གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་ཡ་བོད་ཀྱི་བང་ཆེན་གྱི་ངོ་སྤྲོད་མེ་ལོང་གི་ལེ་ཚན་ནང་ལོགས་ལ་ཡ་རྫོགས་ཆེན་དགོན་པའི་ངོ་སྤྲོད་སྐོར་ལ་ཡ་ད་ལྟ་རྫོགས་ཆེན་དགོན་པའི་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དང་ལྷན་དུ་བཅར་འདྲི་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ལ་ཡ་མཁན་པོ་ལགས་ལ་འཚམས་འདྲི་ཞུས་པ་དང་སྦྲགས། མཁན་པོ་ལགས་ཀྱིས་དང་པོ་ང་ཚོ་ཡ་རང་ཉིད་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས། ཡ། ད་དེ་རིང་བང་ཆེན་གསར་ལས་ཁང་གི་འབྲེལ་ཡོད་ལས་བྱེད་རྣམ་པ་ས་གནས་ས་ཐོག་ལ་ཕེབས་ནས། ད་དགོན་སྡེ་ཁག་གི་ལ་རྒྱུས་ལོན་དང་། དགོན་སྡེ་ཁག་ལ་དམིགས་བསལ་གྱི་དོ་སྣང་བྱེད་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ང་རང་ཡིན་ན་ད་སྐྱེས་ས་དེ་ཤར་མི་ཉག་རེད། དེ་ནས་ཆུང་ཆུང་ཡིན་དུས་ནས་དེ་གསེར་རྟ་བླ་རུང་སྒར་ལ་འགྲོ་ནས། དེ་ནས་སློབ་སྦྱོང་ད་ག་ལ་གང་འཚམ་བྱས། དེ་རྗེས་སོར་དེ་ནས་དེ་གློ་གཅོང་ན་ནས་མཐོ་སྒང་གི་ས་ཆ་ནས་སྡོད་མ་ཐུབ་ནས། དེ་ནས་ད་དེ་འདྲ་དེ་འདྲ་བྱས་ནས་དེ་ནས་རྒྱ་གར་ལ་སླེབས། དེ་ནས་རྒྱ་གར་ལ་སླེབས་དུས་ད་སྐྱབས་རྗེ་རྫོགས་ཆེན་རིན་པོ་ཆེའི་བཀའ་དང་དགོངས་པ་ནང་བཞིན་བྱས་ནས། ད་དགོན་པའི་བཤད་གྲྭའི་ནས་དགེ་རྒན་དང་། དེ་ནས་རིམ་པ་བཞིན་དུ་ད་དགོན་པའི་ཅིག་འབྲེལ་ཡོད་ཀྱི་ད་ལས་རིམ་མང་པོ་ཅིག་བྱས་ནས། ད་ལྟ་བར་དུ་ལོ་བཅུ་གྲངས་ཅིག་ལ་དེ་ནས་རྫོགས་ཆེན་དགོན་པ་དང་རྫོགས་ཆེན་རིན་པོ་ཆེ་ལ་ཞབས་ཕྱི་ཞུས་པའི་ཁུལ་རེད། དེ་ནས་ད་2016ལོ་ནས་དེ་ནས་སྔ་འགྱུར་རྙིང་མ་པའི་གྲྭ་བཙུན་སྔགས་གསུམ་གྱི་རེ་བ་ཆེན་པོ་ཞིག་བྱས་ནས། དེ་ནས་སྐབས་16པའི་སྔ་འགྱུར་རྙིང་མའི་སྤྱི་འཐུས་ཚུལ་ལ་འདེམས་ཐོན་བྱུང་སོང་། དེ་ནས་དེའི་རྗེས་སོར་ཡང་བསྐྱར་ད་རྙིང་མ་པ་གི་ཡང་བསྐྱར་རེ་བ་བྱས་ནས། ད་གང་ལྟར་སྐབས་17པའི་རྙིང་མའི་སྤྱི་འཐུས་ཀྱི་ད་ལྟ་ལས་ཐོག་འགྲོ་བཞིན་པ་ཡིན། ད་ངས་ལོ་རྒྱུས་ཟེར་དགོས་ན་ད་དེ་འདྲ་འདྲ་ཅིག་རེད། ལགས་འོང་མཁན་པོ་ལགས། ད་གནའ་སྔ་མོ་ང་ཚོ་ཅིག་བོད་ལ་ཡ་གྲུབ་དབང་རྫོགས་ཆེན་དགོན་པ་ཟེར་དུས་ཙམ་པ་ཅིག་མཁས་པའི་འབྱུང་གནས་རེད་ཟེར་ཡ་དེ་འདྲ་ཅིག་ཟེར་སྲོལ་འདུག་དེ་འདྲ་ཡིན་དུས་དེའི་སྐོར་ལ་ཡ་ཅིག་མདོར་བསྡུས་གསུང་གནང་རོགས། རེད་རེད། ད་རྫོགས་ཆེན་དགོན་པ་ཟེར་དེ་ང་ཚོ་སྔ་འགྱུར་རྙིང་མ་པའི་ནས་གདན་ས་ཆེན་པོ་དྲུག་ཟེར་ཡ་ཅིག་ཡོད་རེད། ད་དེའི་ནང་གི་གདན་ས་ཆེན་པོ་གཅིག་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་དང་པོ་ཁྱེད་ཀྱི་དྲི་བ་དངོས་དེ་ལན་མ་ཞུས་པའི་གོང་ལ། ང་ཚོ་གདན་ས་འདི་རྙིང་མ་པ་ཡིན་དུས། ངས་རྙིང་མ་སྤྱི་ཡོངས་ཀྱི་ལོ་རྒྱུས་དེ་མདོར་བསྡུས་ཤིག་བཞག་པ་ཡིན་ན། དེ་ནས་ཡང་ང་ཚོ་གོང་འོག་ཅིག་འབྲེལ་ཐུབ་ཡག་གི་ཅིག་དེ་སུ་བབ་ཆགས་པོ་འདྲ་ཅིག་འགྲོ་གི་རེད་བསམ་གི་འདུག་དེ་ཡིན་དུས་ད་སྔ་འགྱུར་རྙིང་མ་དང་ཕྱི་འགྱུར་གསར་མ་ཟེར་དེ་འདྲ་བའི་ལོ་རྒྱུས་བཤད་ཚུལ་མང་པོ་ཅིག་ཡོད་རེད། དེ་ཡིན་དུས་ད་སྔ་འགྱུར་རྙིང་མ་ཟེར་གི་འདུག་པའི་སྐབས་ལ། སྔ་འགྱུར་བའི་སྐབས་སུ་བསྒྱུར་བའི་ཨ་ནི་ད་མདོ་རྒྱུད་སེམས་གསུམ་གྱི་ཆོས་དེ་ལ་སྔ་འགྱུར་རྙིང་མ་ཟེར། ད་ག་ནང་བཞིན་དེ་ཉམས་སུ་ལེན་པའི་གྲྭ་བཙུན་སྔགས་གསུམ་ཚང་མ་ལ་རྙིང་མ་པ་ཟེར་དེ་འདྲ་བའི་ཐ་སྙད་ཅིག་ཐོགས་བསྡད་འདུག་ད་དེ་ཡིན་དུས་སྔ་འགྱུར་རྙིང་མ་པ་ཟེར་གྱི་དུས་ཚོད་དེ་ག་འདྲ་ཅིག་རེད། ག་དུས་བར་ལ་སྔ་འགྱུར་ཟེར་གི་རེད། སྔ་འགྱུར་རྙིང་མ་པ་དེ་ག་འདྲ་ཅིག་རེད་ཞུས་པ་ཡིན་ན། ད་ང་རང་ཚོ་བོད་ཀྱི་ནས་རྒྱལ་རབས་ཆོས་འབྱུང་ལོ་རྒྱུས་ཚོའི་ནང་ལ་གསུངས་པ་ནང་བཞིན་གྱི་ནས། ད་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་ལ་ནས་དམ་པ་ཆོས་ཀྱི་དབུ་བརྙེས་ཟེར། དེ་ག་ནང་བཞིན་ཆོས་རྒྱལ་ནས་སྲོང་བཙན་སྒམ་པོའི་སྐབས་ལ་སྲོལ་བཏོད་ཟེར། དེ་ག་ནང་བཞིན་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ནས་སྲོལ་དར་དེ་དར་ཞིང་རྒྱས་པ་ཞིག་ཁྱད་པར་དུ་ཡང་ན་ཆོས་རྒྱལ་ཁྲི་རལ་པ་ཅན་གྱི་སྐབས་ལ། ཨ་ནི་ད་དར་ཞིང་རྒྱས་པ་བྱས་ཟེར་དེ་འདྲ་བའི་བཤད་སྲོལ་ཅིག་ཡོད་རེད། གང་ལྟར་སྔ་འགྱུར་རྙིང་མ་བའི་ཆོས་དེ་ཨ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ་དང་། དེ་ག་ནང་བཞིན་གྱི་མཁན་སློབ་ཆོས་གསུམ་གྱི་སྐབས་ལ། ཨ་ནི་ད་སྔ་འགྱུར་རྙིང་མ་བའི་ཆོས། སྔ་འགྱུར་རྙིང་མ་བའི་ད་ག་རེ་ཟེར་དགོས་རེད། སྐབས་གཙོ་བོ་དུས་ཚོད་གཙོ་བོ་དེ་འདྲ་ཅིག་འཁེལ་བསྡད་ཡོད་རེད། དེ་ཡིན་དུས་ད་སྔ་འགྱུར་རྙིང་མ་པ་ཟེར་རྒྱུ་འདི་ཆོས་སྒོ་ནས་བཤད་པ་ཡིན་ན། ད་ང་ཚོ་དགོན་པའི་ཐོག་མ་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས། དེ་ག་ནང་བཞིན་ད་རྒྱ་གར་འཕགས་པའི་ཡུལ་གྱི་ནས་བཀའ་བསྟན་འགྱུར་ལ་སོགས་པ་ཐམས་ཅད་པོ་ཡང་ན་དེ་ནས་བོད་དུ་ད་བསྒྱུར་ཞིང་གཏན་ལ་ཕབ་ནས་དེ་འདྲ་བའི་བཀའ་དྲིན་ཆེན་པོ་ཆགས་ཡོད། དེ་ག་ནང་བཞིན་གྱི་ང་ཚོ་ད་རིག་གནས་ཀྱི་ཆ་ནས་བསམ་བློ་བཏང་བ་ཡིན་ན་འདྲ། དེ་ག་ནང་བཞིན་ད་ནི་དཔལ་འབྱོར་གྱི་ཆ་ནས་བསམ་བློ་བཏང་བ་ཡིན་ན་འདྲ། དེ་བཞིན་དམག་དོན་དང་། མདོར་ན་ཆབ་དཔལ་རིག་གསུམ་གྱི་ཐམས་ཅད་ཀྱི་ནང་ལ་ཡང་ན་ད་བོད་ཀྱི་གནས་བབ་ཀྱི་ལོ་རྒྱུས་ཀྱི་ཐོག་གི་ཧ་ལས་པ་གི་སྔ་འགྱུར་གྱི་སྐབས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་དཔེར་ན་མཁས་དབང་དགེ་འདུན་ཆོས་འཕེལ་གྱི་སྲིན་པོ་གདོང་དམར་བོད་ཀྱི་དམག་དཔུང་གིས་སུམ་གཉིས་ས་ཡི་དཀྱིལ་འཁོར་བཟུང་ཞེས་གྲགས་ཟེར་ཡ་ཡང་སྐབས་དེ་དུས་བྱུང་བ་རེད། དེ་འདྲ་ཡིན་དུས་ད། གང་ལྟར་མ་ལྟར་ང་ཚོ་སྔ་འགྱུར་གྱི་སྐབས་ལ་ནི་ད་ཐོན་མི་སམ་བྷོ་མ་དང་དེ། ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་ནས་བཟུང་སྟེ་ནི་ལོ་ཆེན་རིན་ཆེན་བཟང་པོ་ཟེར་ད་ང་ཚོ་མཁས་པ་ཆེན་པོ་ནི་ལོ་ཙཱ་བ་ཆེན་པོ་དེའི་བར་གྱི་ད་བསྒྱུར་ཞིང་གཏན་ལ་ཕབ་པའི་ཆོས་ཐམས་ཅད་ལ་ད་ལྟ་ངས་ཞུས་པ་ནང་བཞིན་གྱི་ནི་སྔ་འགྱུར་རྙིང་མ་པ་ཟེར་དེ་འདྲ་བཤད་སྲོལ་ཡོད་རེད། དེ་ནས་ད་རིམ་པ་བཞིན་དུ་ང་ཚོ་སྔ་འགྱུར་རྙིང་མ་པ་དེ་ལ་ཡང་ན་ད། ད་མཁན་སློབ་ཆོས་གསུམ་གྱི་སྐབས་ཀྱི་གུ་རུ་རིན་པོ་ཆེའི་ནས་སློབ་མ་རྗེ་འབངས་25ལ་སོགས་པ་དང་ནི་དེ་ནས་གཏེར་སྟོན་བརྒྱ་རྩ་ལ་སོགས་པ་རིམ་པ་བཞིན་དུ་བྱུང་ནས། ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ད་ང་ཚོ་བོད་སྔོན་མ་ཡིན་ན་ལོ་རྒྱུས་ཐོག་གི་མུན་པ་མུན་ནག་ཀླ་ཀློ་དེ་འདྲ་བའི་གནས་སྐབས་བཤད་དགོས་དང་ན་དངོས་གནས་ད་བོད་གངས་ཅན་གྱི་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་ལྟ་བུ་ཟིག་བྱུང་བ་རེད་ཟེར་དགོས་རེད། དེ་ནང་བཞིན་ད་དེའི་རྗེས་འཇུག་གི་སློབ་མ་རྣམས་བསམ་བློ་བཏང་ན་ཡང་ན་རྗེ་འབངས་25ལ་སོགས་པ་ཡང་ན་ཨ་ནི་འབྱུང་བ་བཞི་ལ་དབང་བསྒྱུར། ཁྱད་པར་དུ་ཡང་སྣང་བ་སེམས་ལ་དབང་བསྒྱུར་བའི་ནི་གྲུབ་ཐོབ་ཤ་སྟག་དེ་འདྲ་བྱུང་བ་ཅིག་རེད། དེ་ནས་རིམ་པ་བཞིན་དུ་ད་ང་ཚོ་རྙིང་མ་པ་རང་ལ་ཡང་ན་ད་སྔ་དར་གྱི་སྐབས་དང་དེ་ག་ནང་བཞིན་ཨ་ནི་ཕྱི་དར་གྱི་སྐབས་དང་ཡང་དར་གྱི་སྐབས་ཟེར་དེ་འདྲ་ཡང་སྡེ་ཚན་ཆེན་པོ་གསུམ་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་ད་ཕྱི་དར་གྱི་སྐབས་ལ་ཡིན་ན་ཡང་ད་ང་ཚོ་ཀུན་མཁྱེན་རོང་ཀློང་རྣམ་གཉིས་ཟེར་ཀློང་ཆེན་རབ་འབྱམས་དང་ནི་རོང་ཟོམ་མ་ཧཱ་པཎྜི་ཏ། དེ་ག་ནང་བཞིན་ཀུན་མཁྱེན་འཇམ་དབྱངས་མི་ཕམ་རིན་པོ་ཆེ་ཁོང་རྣམ་པ་གསུམ་ལ་ཁ་ཚང་དེ་ང་ཚོ་སྔ་འགྱུར་རྙིང་མ་པའི་མཁས་པ་ཚོ་ཡང་སྔ་འགྱུར་རྙིང་མ་པ་རང་གི་འཇམ་དབྱངས་རྣམ་གསུམ་ཟེར་དེ་འདྲ་ཚོ་ཐ་སྙད་བཏགས་ཀྱི་ཡོད་རེད། གང་ལྟར་དེ་རྣམ་པ་གཙོ་བོ་ཡིན་ས་ཟིག་གི་དེ་ནས་སྔ་འགྱུར་རྙིང་མའི་གདན་ས་ཆེན་པོ་དྲུག་ཟེར་ད་ང་ཚོ་བཤད་ཀྱི་ཡོད་རྒྱུ་བོ་དེ་རེད། ཁོང་རྣམ་པ་ད་ག་རེ་ཟེར་དགོས་རེད་ནི། སྐྱེས་ཆེན་རྣམ་པའི་དགོན་པ་ཆེན་པོ་གདན་ས་ཆེན་པོ་དྲུག་བཏབ་ནས་ཨ་ནི་ད་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡང་ན་ད་སངས་རྒྱས་ཀྱི་བསྟན་པ་ཁྱད་པར་དུ་ཡང་ན་གུ་རུ་རིན་པོ་ཆེའི་ཨ་ནི་རིང་ལུགས་དེ་དེ་ནས་ད་བཤད་པ་དང་སྒྲུབ་པ་ཐོས་བསམ་སྒོམ་གསུམ་གྱི་ཉམས་ལེན་བྱས་ནས་སྤྱིར་ད་སངས་རྒྱས་ཀྱི་བསྟན་པ་བྱེ་བྲག་ཏུ་ཡང་ན་ད་སྔ་འགྱུར་རྙིང་མའི་བསྟན་པ་ལ་ཧ་ལས་པ་གི་མཛད་པ་རྒྱ་ཆེན་པོ་ཅིག་བསྐྱངས་བཞག་འདུག་དེ་ནས་ད་ཡང་དར་གྱི་སྐབས་ལ་བསམ་བློ་བཏང་བ་ཡིན་ན་ད་ཁ་ཚང་དེ་རིང་ད་གསེར་རྟ་བླ་རུང་ཆོས་སྒར་ཆེན་མོ་རེད། ཡ་ཆེན་ཆོས་སྡེ་ཆེན་མོ་རེད། དེ་ག་ནང་བཞིན་ད་དང་ཁ་སང་དེ་སང་གཏེར་གསར་གྱི་བསྟན་པ་ཚོ་ཧ་ཅང་དར་ཞིང་རྒྱས་པ་ཡིན་དུས་སྔ་འགྱུར་གྱི་བསྟན་པ་འདི་རིན་པོ་ཆེ་འདི་ཡང་ནི་ད་ཅིག་ཆོས་བརྒྱུད་གྲུབ་མཐའ་ཆེན་པོ་མང་པོ་ཡོད། ད་དེའི་ནང་གི་ཡང་ནི་ད་ཅིག་ག་རེ་ཟེར་དགོས་རེད། ཅིག་ཡག་ཤོས་ཅིག་དང་ནི་ད་བསྟན་པ་དང་སེམས་ཅན་གང་ལ་ཡང་ན་ཕན་ཐོགས་ཤོས་ཅིག་ཆགས་བསྡད་ཡོད་རེད། ད་དེ་ཡང་ན་གཞན་གྱི་ཅིག་མི་གཅིག་གི་རྩོལ་བ་དང་ངལ་རྩོལ་གཅིག་གི་སྒོ་ནས་བྱུང་བ་ཅིག་མ་རེད། འདི་ཡང་ན་གུ་རུ་རིན་པོ་ཆེ་ཁོ་རང་གི་ཐུགས་བསྐྱེད་ད་དུས་སུ་བབ་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། བླ་མ་མི་ཕམ་རིན་པོ་ཆེས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ད་སྙིགས་མའི་རྒུད་པ་མུན་ལྟར་འཁྲིགས་ན་ཡང་། རྒྱལ་དབང་པདྨའི་འཕྲིན་ལས་ཟླ་ལྟར་གསལ་ཟེར། ཁ་སང་དེ་རིང་ད་དམག་དང་ནད་མུག་འཁྲུག་རྩོད་ལ་སོགས་པ་ཇི་ལྟར་རྒྱས་པ་དེ་དེ་ག་ནང་བཞིན་ཅིག་གི་ཨ་ནི་དེ་ང་ཚོ་དེ་གུ་རུ་རིན་པོ་ཆེའི་བསྟན་པ་དེ་ཡང་ནི་དེ་ལས་ཀྱང་དར་ཞིང་རྒྱས་པ་ཡོང་སོང་བ་དེ་འདྲ་ཅིག་ཡོད་རེད། དེ་ཡིན་དུས་ད་ང་ཚོ་སྔ་འགྱུར་གྱི་བསྟན་ག་རེ་ཟེར་དགོས་རེད། སྔ་འགྱུར་རྙིང་མ་པ་ལ་སྔ་དར་དང་ཨ་ནི་ཕྱི་དར་དང་ཡང་དར་ཟེར་དེ་འདྲ་བའི་བྱུང་ཚུལ་ཅིག་བཤད་བཞིན་འདུག་ད་ཁྱེད་རང་གི་དྲི་བ་དངོས་གནས་དེ་ད་ང་ཚོ་རྫོགས་ཆེན་དགོན་པ་དེ་སྔོན་གྱི་ལོ་རྒྱུས་ཐོག་ན་མཁས་པའི་འབྱུང་གནས་ཟེར་བྱུང་ཡོད་རེད་ཟེར། ད་དེ་ག་འདྲ་རེད་ཟེར། ད་དེ་དྲི་བ་དེ་རེད། ད་ང་ཚོ་སྐབས་སུ་བབ་པ་དེ་རེད། དེ་ཡིན་དུས་ད་རྫོགས་ཆེན་དགོན་པ་ཟེར་དེ་ཁྱེད་ཀྱིས་གསུངས་པ་ནང་བཞིན་ཅིག་རེད། དེ་ང་ཚོ་སྔ་འགྱུར་རྙིང་མ་པའི་ཡང་ན་ལོ་རྒྱུས་ཀྱི་ཐོག་གི་ཧ་ཅང་གི་གལ་ཆེན་པོ་ཅིག་དང་ནི་བསྟན་པ་སྤྱི་དང་བྱེ་བྲག་ལ་མཛད་པ་རྒྱ་ཆེན་པོ་དཔེ་མང་པོ་བསྐྱངས་བཞག་ཡོད་རེད། དེ་ཡིན་དུས་རྫོགས་ཆེན་པ་ཟེར་ཡ་དེ་དང་པོ་ག་འདྲ་བྱུང་བ་ཟེར་ན། ད་རྫོགས་ཆེན་གྱི་བསྟན་པའི་སྲོལ་འབྱེད་དེ་གྲུབ་ཐོབ་པདྨ་རིག་འཛིན་ཟེར་རྒྱུ་བོ་དེ་རེད། གྲུབ་ཐོབ་པདྨ་རིག་འཛིན་ཟེར་ཡ་འདི་ཕྱི་ལོ་1625ལོ་ལ་ཁོང་སྐུ་འཁྲུངས། དེ་ཡང་ཁོང་གི་རྩ་བའི་བླ་མ་དེ་ད་རྒྱལ་དབང་ལྔ་པ་དང་དེ་ག་ནང་བཞིན་ད་ཆགས་མེད་ཟེར་ང་ཚོ་བདེ་སྨོན་སོགས་ཁོང་རྣམ་པ་ཚོ་རྩ་བའི་བླ་མ་རེད། དེ་ཡིན་དུས་ད་རྒྱལ་དབང་ལྔ་པ་ཆེན་པོ་བཀའ་ཕབ་ནས་ཁྱེད་ད་མདོ་ཁམས་ཕྱོགས་སུ་ཡིན་གཅིག་མིན་གཉིས་ཕེབས་དགོས། མདོ་ཁམས་ཕྱོགས་སུ་ཕེབས་ནས་སངས་རྒྱས་ཀྱི་བསྟན་པ་དེ་སྐྱོང་དགོས་ཟེར་དེ་འདྲ་བཀའ་ནན་མོ་ཕབ་འདུག་དེའི་སྐབས་ལ་ཡང་ན་གྲུབ་དབང་རྫོགས་ཆེན་པདྨ་རིག་འཛིན་དེ་ནི་མདོ་ཁམས་ཕྱོགས་ལ་ཕེབས་པའི་གནས་སྐབས་ན་དགུང་ལོ་60ཐམ་པ་རེད་འདུག་དགུང་ལོ་60ཐམ་པའི་སྐབས་ལ་རྫོགས་ཆེན་དགོན་པ་དེ་ཕྱག་བཏབ་འདུག་དེ་ཡིན་དུས་ད་དགུང་ལོ་དེ་འདྲ་ཅིག་གི་སྐབས་ལ་ཡང་ཁོང་གིས་དེ་འདྲ་བའི་དགོན་པ་བཏབ་རྒྱུ་དེ་ཡང་ན་ད་གཅིག་ན་བླ་མའི་ཅིག་གི་ག་རེ་ཟེར་དགོས་ནི་བཀའ་རེད། གཉིས་ན་ཡང་ན་ད་སྔོན་གྱི་ལུང་བསྟན་ལ་སོགས་པ་དུས་སུ་བབས་ཡོང་པའི་སྐབས་ལ་ད་ཁོང་གིས་དེ་འདྲ་བའི་དགོན་པ་ཕྱག་བཏབ། ད་རྫོགས་ཆེན་ཟེར་ཡ་དེ་ག་འདྲ་རེད་ཟེར་ན། ད་གྲུབ་ཐོབ་པདྨ་རིག་འཛིན་དེ་ཁོང་གི་ཉམས་ལེན་དེ་ཨ་ནི་ད་ག་རེ་ཟེར་དགོས་རེད། ད་རྫོགས་པ་ཆེན་པོའི་ཆོས་ཉམས་སུ་ལེན་ནས་གྲུབ་པ་ཐོབ་པའི་རྗེས་ལ་ཁོ་ལའང་རྫོགས་ཆེན་པ་ཟེར་ཏེ་རྒྱལ་དབང་ལྔ་པའི་དེ་འདྲའི་མིང་བཏགས་འདུག་དེ་ནས་རྗེས་མ་ཁོང་ཁམས་ཕྱོགས་ལ་ཕེབས་པའི་གནས་སྐབས་ན་མིང་ད་ཁོ་རྫོགས་ཆེན་པ་ཟེར་མིང་ཐོགས། དེ་ག་ནང་བཞིན་ས་ཆ་དེ་ལ་ཡང་རྫོགས་ཆེན་པ་ཟེར་མིང་ཐོགས། རིམ་པ་བཞིན་དུ་རྫོགས་ཆེན་ཟེར་རྒྱུ་བོ་དེ་འདྲ་བྱས་ནས་མིང་ཐོགས་འདུག་ དེ་ནས་ད་རྒྱལ་དབང་ལྔ་པ་ཆེན་པོའི་བཀའ་དང་ལུང་བསྟན་ག་འདྲ་འདུག་ཟེར་ན་ནི་རྒྱལ་དབང་དེ་ལྔ་པ་ཆེན་པོ་ཡེ་ཤེས་ཀྱི་གཟིགས་ངོ་ལ་ག་རེ་ལུང་བསྟན་གནང་འདུག་ཟེར་ན། ཨོ་རྒྱན་ལུང་ཟིན་པདྨའི་འཛིན། རྣལ་འབྱོར་དབང་ཕྱུག་ཁྱེད་ཉིད་ཀྱིས། མདོ་ཁམས་ཉི་མ་ཤར་ཕྱོགས་སུ། རྒྱལ་དང་རི་དམ་ར་བ་ཀུན། གངས་རོང་གདན་ས་གནས་གྱུར་ཚེ། བསྟན་འགྲོ་ཞི་ཡི་རྒུད་པ་གསུམ། མཐའ་འཁོབ་སྐྱེ་འགྲོ་ཆོས་ཀྱིས་འདུལ་གསུངས་ནས་དང་། ཨ་ནི་ཁྱེད་ད་ག་མདོ་ཁམས་ཕྱོགས་སུ་འགྲོ་དགོས། དེ་ཡང་ན། རྒྱལ་དམ་རི་དམ་ར་བ་དཀར་ཟེར་ན་ད་རྫོགས་ཆེན་དགེ་རྒྱས་ཟེར་ད་ན་དེ་རྫ་སྟོད་ཕྱོགས་ན་ས་ཆ་གཅིག་ཡོད་རེད། དེ་དང་། དེ་ནས་རི་དམ་ཟེར་ན་ད་ལྟའི་གི་གདན་ས་དེ་རེད། ད་ར་བ་དཀར་ཟེར་ན་མི་ཉག་རྡོ་ར་དཀར་མོ་ཟེར་ཡ་ཅིག་དེ་གསུམ་དེ་ལུང་བསྟན་ནས་ད་ཡག་པོ་བྱུང་ན་མི་ཉག་རྡོ་ར་དཀར་མོ་གི་བསྟན་པ་རྫོགས་ཆེན་གི་དགོན་པ་དེ་བཙུགས་ཐུབ་པ་ཡིན་ན་ཧ་ལས་པ་གི་སངས་རྒྱས་བསྟན་པ་ལ་མཛད་པ་འཕྲིན་ལས་རྒྱས་གི་ཡོད། ད་དེ་བྱུང་ན་ཨང་དང་པོ་ཡིན། དེ་མ་བྱུང་ན་ད་ལྟའི་གདན་ས་རི་དམ་དེ་བཏང་ན་དེ་མ་བྱུང་ན་དེ་ནས་ད་དགེ་རྒྱས་རྫོགས་ཆེན་ཟེར་དེ་འདྲ་བའི་ལུང་བསྟན་ཡོང་པའི་གནས་སྐབས་ན་ད་ཁོང་མ་ཁམས་ཕྱོགས་ཕེབས་ཡིན་དུས་ད་མི་ཉག་རྡོ་ར་དཀར་མོ་ལ་གདན་ས་གཏད་པ་དེ་ད་ལྟ་རྟེན་འབྲེལ་ཅིག་མ་འགྲིག་ནས་ད་མ་ཐོབ་པ་རེད་ཟེར་དགོས་རེད། ད་དེ་ནས་རྟེན་འབྲེལ་ཨང་གཉིས་པ་དེ་ད་རྫོགས་ཆེན་ད་ལྟ་གི་རྫོགས་ཆེན་རི་དམ་ཅན་པོ་དེ་ལ་དེ་རྫོགས་ཆེན་དགོན་པ་དེ་ཕྱག་བཏབ་པ་རེད། ད་རྫོགས་ཆེན་དགོན་པ་དེ་ཕྱག་དེ་ལོ་ག་ཚོད་བཏབ་པ་རེད་ཟེར་ན། ཨ་ནི་ད་1685ལོ་ལ་ཨ་ནི་རྫོགས་ཆེན་དགོན་པ་དེ་ཕྱག་བཏབ་འདུག་དེ་ནས་ཁོང་གི་སློབ་མ་དེ་ཡང་ན་གཏེར་ཆེན་ཉི་མ་གྲགས་པ། སློབ་དཔོན་ནམ་མཁའ་འོད་ཟེར། ཞྭ་ལམ་རབ་འབྱམས་པ་ཟེར། ད་ཁོང་གི་སློབ་མ་ཐུགས་སྤྲུལ་ཉི་ཟླ་སྐར་གསུམ་ཟེར་ཡ་ལ་སོགས་པ་རིམ་པ་བཞིན་དུ་ནི་བྱུང་ནས་དེ་ནས་རྫོགས་ཆེན་དགོན་པ་ཟེར་གྱི་དེ། ད་སྔོན་མའི་ལོ་རྒྱུས་ཐོག་ཡིན་ན་དགོན་ལག་300ལྷག་ཅིག་དེ་འདྲ་བཤད་སྲོལ་འདུག་ཡིན་ནའང་ད་ཁྱེད་ཀྱི་དྲི་བ་དངོས་གནས་དེ་རྫོགས་ཆེན་དེ་མཁས་པའི་ཅིག་ག་རེ་དགོས་གདན་ས་ཟེར་དགོས་ན་མཁས་པའི་འབྱུང་གནས་རེད་ཟེར་ཡོད་རེད། དེ་ག་དུས་ཙམ་བྱུང་བ་ཟེར་ན་ད་རྫོགས་ཆེན་ཤར་སང་ཟེར་བཤད་གྲྭ་ཆེན་པོ་ཅིག་བཏབ་རེད། རྫོགས་ཆེན་ཤར་སང་ཟེར་རྒྱུ་དེ། ང་ཚོ་རྙིང་མ་པའི་བཤད་གྲྭ་ཚང་མའི་ནང་གི་ཐོག་མ་དེ་ཆགས་ཡོད་རེད། སྔོན་མ་ཡིན་ན་ང་ཚོ་རྙིང་མ་པ་དེ་མདོ་དང་སྔགས་ཟེར་ཁ་སང་དེ་རིང་གི་ཅིག་ག་རེ་ཟེར་དགོས་རེད། རྩོད་པ་རྒྱབ་ཀྱི་འགྲོ་དེ་འདྲ་བའི་ལམ་སྲོལ་དེ་མི་འདུག་དེ་ནས་ཁོང་ན་ད་ནང་རྒྱུད་སྡེ་གསུམ་ཟེར་ད་ན་ད་དེའི་གཙོ་བོ་གསང་བ་སྔགས་ཀྱི་ཆོས་འཁོར་ལ་ཉམས་ལེན་བྱས་ནས་གྲུབ་པ་མཐར་འཁྱོལ་ནས། དཔེར་ན་ང་ཚོ་ཀཿཐོག་གི་ད་གདན་ས་གཅིག་ཡོད་རེད། རྙིང་མའི་གདན་ས་གཅིག་དེ་ཡང་ན། དེའི་སྐབས་གཅིག་ལ་ཡང་ན་ག་རེ་ཟེར་འཇའ་ལུས་པ་ཟེར་རྒྱུ་བོ་ད་ཁོང་སྒོམ་ཉམས་ལེན་བྱས་ནས་གྲུབ་པ་ཐོབ་སོང་། འཇའ་ལུས་པ་100000དེ་མཉམ་དུ་བྱུང་རེད་ཟེར་དེ་འདྲ་གི་ལོ་རྒྱུས་ཡོད་རེད། དེ་ཡིན་དུས་ཁོང་རྣམ་པས་ད་ཅིག་ཁ་ནང་སྐོར་རེ་ཉམས་ལེན་བྱེད་ཡ་མ་གཏོགས་ཅིག་ཁ་བཤད་སྐོར་ནས་ཅིག་ག་རེ་ཟེར་དགོས་ནས་འཆད་རྩོད་རྩོམ་གསུམ་ལ་སོགས་པ་དེ་ཚོ་ཅིག་བཤད་གི་ལམ་སྲོལ་ཆེན་པོ་ཅིག་ཡོད་མ་རེད། ཡིན་ན་ཡང་ད་བཤད་གྲྭ་ཤར་སང་བ་དེ། ཨ་ནི་རྫོགས་སྤྲུལ་བཞི་པ་མི་འགྱུར་ནམ་མཁའི་རྡོ་རྗེ་དང་རྒྱལ་སྲས་གཞན་ཕན་མཐའ་ཡས་ཟེར་ཁོང་རྣམ་པ་གཉིས་ཀྱིས་དེ་ནས་ཕྱག་བཏབ། དེ་ནས་བཟུང་སྟེ་དེ་ནས་ད་ང་ཚོ་མདོ་ཕྱོགས་ཀྱི་རྫོགས་ཆེན་ཚང་ཐུན་མོང་མ་ཡིན་པ་ག་རེ་ཟེར་བ་ཟེར་ན། ཨ་ནི་གཞུང་ཆེན་13ཟེར་ཡ་ཅིག་དེ་ནི་མདོ་ཕྱོགས་ཀྱི་གཞུང་ཆེན་13ཟེར་ཡ་ཅིག་དེ་ནས་སྔགས་ཕྱོགས་ནས་ནང་རྒྱུད་སྡེ་གསུམ་ཟེར། ད་དེ་ལ་འཆད་ཉན་སྒོམ་སྒྲུབ་བྱས་ནས་དེ་ནས་ཧ་ལས་པ་གི་དར་ཞིང་རྒྱས་པ་བྱས་ནས་དངོས་གནས་མཁས་པའི་འབྱུང་གནས་དེ་ཆགས་རེད། ད་ལྟ་ཤར་སང་བ་ཟེར་རྒྱུ་དེ་ཡང་ན་འདི་མིང་ད་བོད་སྐད་བསྒྱུར་བཞག་ན་ཨ་ནི་དཔལ་གྱི་སེང་གེ་རི་ཟེར་དེ་འདྲའི་མིང་རེད། དེ་ཡང་ན་ཤར་སང་བ་ཟེར་རྒྱུ་མིང་བཏགས་དགོས་པའི་གནས་སྐབས་ན་བཤད་གྲྭ་ཤར་སང་བ་འདི་བཏབ་པའི་སྐབས་ལ་ཨ་ནི་ང་ཚོ་གྲུབ་ཐོབ་ཤར་སང་བ་ཟེར་རྒྱུ་དེ་ཡང་ན་མངོན་སུམ་དུ་ཕེབས་ནས་ཨ་ནི་ཞལ་གྱིས་ཕྱག་བྱིན་གྱིས་བརླབས་པའི་དེ་ལྟ་བུའི་རྒྱུ་མཚན་མང་པོ་ཅིག་གིས་བཤད་གྲྭ་ཤར་སང་བ་ཟེར་མིང་བཏགས། དེ་ནས་ད་ད་ལྟ་ཟེར་རྒྱུ་བོ་རེད། ད་ཅིག་བཤད་སྒྲུབ་ཐོས་བསམ་སྒོམ་གསུམ་ལ་སོགས་པ་བྱས་ནས་སྔ་འགྱུར་རྙིང་མ་ད་ཡིན་ཡིན་པ་རེད། དེ་ག་མ་ཡིན་པའི་གཞན་པ་ཡང་ན་ས་སྐྱའི་ཕྱོགས་ནས་ཡང་ན་རྫོང་སར་ཁ་མའི་བཤད་གྲྭ་རེད། སྒ་སྐྱེ་དགུའི་བཤད་གྲྭ་ཆེན་མོ་རེད། དེ་ག་ནང་བཞིན་བཀའ་བརྒྱུད་ཀྱི་ངོས་ནས་བཤད་ན་ཟུར་མང་བཤད་གྲྭ་དང་དཔལ་སྤུངས་ད་སི་ཏུ་རིན་པོ་ཆེའི་དགོན་པ་དེ་རེད། དེའི་བཤད་གྲྭ་དང་། དེ་བཞིན་དུ་རྙིང་མ་རང་གི་ཡང་ན་ཡང་གདན་ས་ཆེན་པོ་གཞན་པ་དཔེར་ན་ཀཿཐོག་དགོན་ཆེན་དང་། དེ་ནས་དཔལ་ཡུལ་བཤད་གྲྭ་ལ་སོགས་པ་ཡང་ན་ད་རྫོགས་ཆེན་དགོན་པ་རང་གི་མཁན་པོ་བཏང་ནས། ཨ་ནི་ད་བཤད་སྒྲུབ་ཀྱི་བསྟན་པ་ལ་ཧ་ལས་པ་གི་ནི་ག་རེ་ཟེར་དགོས་རེད། ད་མཛད་པ་འཕྲིན་ལས་རྒྱ་ཆེན་པོ་བསྐྱངས། ཁྱད་པར་དུ་ཡང་ན་དཔེར་ན་དཔལ་སྤུངས་སི་ཏུ་རིན་པོ་ཆེའི་དགོན་པ་ལ་ཡང་ན་རྒྱལ་སྲས་གཞན་ཕན་མཐའ་ཡས་ཁོ་རང་ཕེབས་ནས་ལོ་མང་པོ་ཅིག་ལ་ཨ་ནི་ག་རེ་ཟེར་དགོས་ནས་ད་དཔེ་ཁྲིད་བྱས་དེ་འདྲ་བྱས་ནས་དེའི་ཅིག་བཀའ་དྲིན་གཏང་རག་གི་ཚུལ་དུ་དཔལ་སྤུངས་སི་ཏུ་རིན་པོ་ཆེ་ཡང་ན་རྒྱལ་སྲས་གཞན་ཕན་མཐའ་ཡས་ཁོ་རང་གིས་བརྩམས་བཞག་རྒྱུ་གཞུང་ཆེན་13དེ་ཡང་ན་པར་བརྐོས་ནས་ཤིང་པར་བརྐོས་ནས་ཡ་ག་རེ་ཟེར་དགོས་རེད། ད་མཎྜལ་རྟེན་གསུམ་དེ་འདྲ་ཕུལ་ཡ་ཟེར་ནས། དེ་འདྲ་བའི་དེ་ལམ་སྲོལ་བཤད་ཡོད་རེད། དེ་ནས་བཟུང་སྟེ་ད་མི་ཕམ་རིན་པོ་ཆེ་ཟེར། རྫ་དཔལ་སྤྲུལ་རིན་པོ་ཆེ་ཟེར། དེ་ནས་དེ་ག་ནང་བཞིན་གྱི་ནི་ད་དེ་རྡོ་གྲུབ་ཆེན་སྐུ་ཕྲེང་ལ་སོགས་པ་དང་། ད་མཁས་མཆོག་གུ་རུ་བཀྲ་ཤིས་ལ་སོགས་པ་ལ་སོགས་པ་ད་མཁས་པ་མང་པོ་ཅིག་ཏུ་བྱུང་ནས། དེ་ནས་ད་དངོས་གནས་ད་མཁས་པའི་གདན་ས་དངོས་གནས་དེ་ཆགས་རེད་ཅེས་ད་དེ་ཅིག་བཞག་ན་བསམས། ལགས་འོང་མཁན་པོ། ད་ད་ལྟ་ང་ཚོ་རྒྱ་གར་ལ་ཡང་ད་ལྟ་རྫོགས་ཆེན་དགོན་པ་དེ་ག་དུས་ཕྱག་བཏབ་ཡིན་ན། རེད། ད་རྒྱ་གར་ལ་རྫོགས་ཆེན་དགོན་པ་འདི་ སྤྱིར་བཏང་གི་རྫོགས་ཆེན་རིན་པོ་ཆེ་དེ་ད་ལྟའི་གནས་སྐབས་ན་རྫོགས་ཆེན་རིན་པོ་ཆེ་དེ་འདི་བ་ཚང་ཡིན་ན་ཁོང་སྐུ་ཕྲེང་བདུན་པ་ཆགས་ཡོད་རེད། ད་སྐུ་ཕྲེང་དྲུག་པ་དེ་འཇིགས་བྲལ་བྱང་ཆུབ་རྡོ་རྗེ་ཟེར། ད་དེ་ཕྱི་ལོ་1959་གི་ལོ་དེའི་སྔོན་གི་ལོ་ལ་ནི་ད་འདི་ག་རེ་ཟེར་དགོས་རེད། རྒྱ་ནག་གི་ད་བོད་ལ་བཙན་འཛུལ་བྱེད་པའི་སྐབས་ལ་དེ་ནས་ཁོང་བགྲངས་བཞག་ཡོད་རེད། དེ་ནས་དེའི་རྗེས་སོར་ད། ད་ལྟ་གི་རྫོགས་ཆེན་རིན་པོ་ཆེ་དེ་ཡིན་ན་ད་ཁོང་གི་མཚན་ལ་ཡིན་ན་དེ་རྡོ་གྲུབ་ཆེན་གྱི་མཚན་གཅིག་ཡོད་རེད། དེ་ད་ནང་བཞིན་གོང་ས་མཆོག་གི་མཚན་གཅིག་འདུག་གོང་ས་མཆོག་ཡིན་ན་བསྟན་འཛིན་འཇིགས་བྲལ་ལྷུན་པོ་ཞིག་འདུག་དེ་ག་ནང་བཞིན་ད་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་ན་འཇིགས་མེད་བློ་གསར་དབང་པོ་ཟེར། གང་ལྟར་མཚན་ཡིན་ན་དེ་འདྲ་རེད་འདུག་དེ་ནས་ཁོང་ཡིན་ན་ད་གཙོ་བོ་དང་པོ་འཁྲུངས་ས་དེ་འབྲས་ལྗོངས་རེད། འབྲས་ལྗོངས་རེད། འཁྲུངས་ས་ས་གནས་དེ་འབྲས་ལྗོངས་རེད། འཁྲུངས་ས་ད་ག་རེ་ཟེར་དགོས་རེད། རིགས་རུས་ལ་བསམ་བློ་བཏང་བ་ཡིན་ན་ཁྱིམ་བདག་ལྷ་དཀར་ཚང་ཟེར། ད་ང་ཚོ་ད་བོད་ཀྱི་ཁྱིམ་བདག་ཆེན་མོ་སྦྱིན་བདག་ཆེན་མོ་རེད། ད་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བསྟན་པའི་སྦྱིན་བདག་ཆེན་མོ། དེ་ག་ནང་བཞིན་ང་ཚོ་བོད་ཀྱི་ལྷ་སའི་ཇོ་ཁང་གཡས་གཡོན་ཚོ་ན་ཡང་ན་གཟི་ཆེན་པོ་དུ་ཡོད་རྒྱུ། ད་དེ་ཚོ་ཚང་མ་ཡང་ན་ཁྱིམ་བདག་ལྷ་དཀར་ཚང་གི་སྦྱིན་བདག་བྱས་ནས་དེ་འདྲ་བཤད་རྒྱུ་རེད། ད་ལྷ་དཀར་ཚང་ཟེར་ཡ་དེ་ཡང་ན་དང་པོ་རྗེ་རིན་པོ་ཆེ། ག་རེ་ཟེར་དགོས་རེད། དེ་སེ་འབྲས་དགའ་གསུམ་གྱི་སྨོན་ལམ་ཆེན་པོ་འཚོགས་པའི་གནས་སྐབས་ན་དེའི་སྦྱིན་བདག་དེ་ཁྱིམ་བདག་ལྷ་དཀར་ཚང་གིས་བྱས། དེའི་འབུལ་ཚན་གྱི་ནང་ལ་ལྭ་བ་དཀར་པོ་ཅིག་ཡོད་དེ། དེ་ནས་རྗེ་རིན་པོ་ཆེ་རྟེན་འབྲེལ་གྱི་དབང་གིས་ཁྱིམ་བདག་ཚང་ལ་ཡ་ལྷ་དཀར་ཚང་ཟེར་དེ་འདྲ་བའི་མཚན་གསོལ་རྒྱུ། དེ་འདྲ་བྱས་ནས་ཁྱིམ་བདག་ལྷ་དཀར་ཚང་ཟེར་རྒྱུ་དེ་རེད། ང་རང་ཚོ་བོད་ཀྱི་ཡང་ན་ད་དཔེ་གི་ནང་ན་ཡང་ད་ཨ་སྡུག་ལྷ་དཀར་ཚང་གི་རྒྱུ་ཡོད་ན་འདང་ས་མ་རེད་ཟེར། དེ་འདྲ་ད་ཅིག་ཁ་དཔེ་འདྲ་ཆགས་ས་གི་དེ་འདྲ་ཁྱིམ་ཚང་ཆེན་མོ་ཆེན་པོ་ཅིག་རེད། ཨོ་དེ་འདྲ་རེད། དེ་ཡིན་དུས་ད་ཁོང་གི་མ་ཡུམ་ཡིན་ན་ཁྱིམ་བདག་ལྷ་དཀར་ཚང་རེད། ད་ཁོང་གི་ཕ་ཡུམ་ཡིན་ན་རྫོང་སར་ཆོས་ཀྱི་བློ་གྲོས་འོག་ནས་ད་ག་རེ་ཟེར་དགོས་རེད། ཕྱག་མཛོད་ཆེན་མོ་ད་ཚེ་རིང་དཔལ་འབྱོར་ཟེར་དེ་འདྲ་ཅིག་རེད། ད་དེ་ཚོ་ཡང་ན་ད་ཁྱིམ་རྒྱུད་ཆེན་མོ་དེ་འདྲ་ཡོད། བླ་མའི་གདུང་རྒྱུད་དེ་འདྲ་ཚད་ལྡན་ཡོད་ས་གི་དེ་འདྲ་ཅིག་ཡང་འཁྲུངས་བཞག་འདུག་དེ་ནས་འཁྲུངས་པའི་རྗེས་ལ་ཡང་ད་ཁོང་ང་ཚོ་ག་རེ་ཟེར་དགོས། སྔོན་ཚུན་གྱི་བརྒྱུད་རིམ་ལ་བསམ་བློ་བཏང་ན་ང་ཚོ་འདི་རྒྱ་གར་ལ་ཡང་རྫོགས་ཆེན་ཚང་གི་མཁན་ཆེན་རྣམ་པ་བཞི་ཟེར་ཡ་ཅིག་ཡོད་རེད། ད་ཁོང་རྣམ་པས་ཡར་མར་ཐབས་ཤེས་འདྲ་མིན་སྣ་ཚོགས་བྱས་ནས། དེ་ནས་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་ལ་ཁྱེད་ཀྱིས་ཚུགས་མི་ཉན་ངོས་འཛིན་བྱེད་དགོས་ཟེར་དུས། ད་ཁོང་གིས་ཡང་ན་ཁོང་གིས་སྔོན་མ་ནས་ངོས་འཛིན་བྱས་ཚར་ཡིན་ཟེར། ཨ་མའི་གྲོད་ཁོག་ན་ཡོད་པའི་གནས་སྐབས་ནས་ངོས་འཛིན་བྱས་ཚར་ཡིན་ཟེར། དེ་འདྲ་བྱས་ནས་གང་ལྟར་ད་ལྟ་རྫོགས་ཆེན་རིན་པོ་ཆེ་དེ་ངོས་འཛིན་བྱེད་མཁན་དེ་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་རེད། རྡོ་གྲུབ་རིན་པོ་ཆེ་དེ་ཡང་ན་ངོས་འཛིན་བྱེད་ཡ་དེ་ཡང་ན་ཁོང་རྣམ་པ། སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་དེ་རྫོགས་ཆེན་སྐུ་ཕྲེང་ལྔ་པ་གི་ངོས་འཛིན་བྱས། ཁོང་རྣམ་པ་ཕར་ཚུར་ངོས་འཛིན་བྱེད་ཡ་གི་དེ་འདྲ་གི་ལམ་སྲོལ་ཡང་འདུག་གང་ལྟར་དེ་ནས་ད་རྗེས་སོར་འདི་ཁྱིམ་བདག་ལྷ་དཀར་ཚང་དེ་ཡང་དམིགས་བསལ་གི་རྒྱལ་དབང་སྐུ་ཕྲེང་རིམ་བྱོན་ལ་ཡང་འབྲེལ་བ་ཆེན་པོ་ཡོད་དུས། ཡང་ཕ་ཡབ་མ་ཡབ་ཚོ་ཡོང་ནོ་དེ་ནས་ཕ་སྐྱབས་མགོན་རིན་པོ་ཆེ་དེ་གདན་ས་ག་རེ་ཟེར་བཞུགས་སྒར་རྡ་རམ་ས་ལ་ཕེབས། དེ་ནས་རྒྱལ་བ་རིན་པོ་ཆེ་ཡང་ན་ད་རྒྱལ་དབང་ལྔ་པ་ནས་བཟུང་སྟེ་ཨ་ནི་ད་ལྟ་ངས་སྒང་ནས་བཤད་རྒྱུ་གོ། དེ་ནས་རྫོགས་ཆེན་པད་མ་རིག་འཛིན་ནས་བཟུང་སྟེ་འབྲེལ་བ་དམིགས་བསལ་ཡོད་དེ། ད་ཁོང་གི་བདག་པོ་རྒྱབ་ཀྱི་ཡིན་ཟེར་ནས་དེ་ནས་ཕ་མཚན་ཉིད་སློབ་གྲྭ་ན་བཞག་ནས་ལོ་མང་པོ་ཟེར་དེ་འདྲ་བཤད་རེད། ཡིན་པ་ཡིན་ན་ཡང་ང་ཚོ་རྫོགས་ཆེན་ཚང་གི་དགོན་པ་དེ་བཏབ་ས་དེ་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་ཡང་ན་འབྲས་ལྗོངས་རང་ན་བཏབ་ཡ་བྱས། ས་ཆ་ཚང་མ་གྲ་སྒྲིག་བྱས། དེ་འདྲ་ཚང་མ་བྱས། རྒན་ལགས་གྲ་སྒྲིག་བྱས། ཚང་མ་གྲ་སྒྲིག་བྱས་འདུག་དེ་ག་ནང་བཞིན་ཡང་ཕར་ཁ་ན་ལྡེ་ར་ལྡུན་གླིང་ཚང་གཞིས་ཆགས་ཆགས་དེ་ཡང་ན་ད་རྫོགས་ཆེན་རིན་པོ་ཆེ་ཁོ་རང་གི་ཆོས་བརྒྱུད་རེད། ད་སྡེ་དགེ་ཚང་ལ་ཡང་ན་དབུ་བླ་རྣམ་པ་བཞི་ཟེར་ཡ་ད་ན་ད་རབ་འབྱམས་རིན་པོ་ཆེ་དང་ན་དེ་ནས་རྫོང་སར་མཁྱེན་བརྩེ་ལ་སོགས་པ་དཔལ་སྤུངས་སི་ཏུ་རིན་པོ་ཆེ་ཚོ་ཁོང་རྣམ་པ་བཞི་དེ་སྡེ་དགེ་ཚང་གི་ཨ་ནི་ག་རེ་ཟེར་དགོས་རེད། ཁོང་རྣམ་པའི་དབུ་བླ་རེད་འདུག་བ། དེ་ཡིན་དུས་ཁོང་རྣམ་པས་ས་ཆ་ཕུལ་དེ་འདྲ་བྱས་འདུག་དེ་ག་ནང་བཞིན་བལ་ཡུལ་ན་ཡང་ད་རྫོགས་ཆེན་གྱི་ཆོས་བརྒྱུད་དཔེ་མང་པོ་ཡོད་རེད། ཁོང་རྣམ་པ་ཚོ་ཡང་ས་ཆ་གྲ་སྒྲིག་བྱས་ན་ཡིན་ན་ཡང་ད། གོང་ས་མཆོག་གིས་ཡིན་གཅིག་མིན་གཉིས་ཀོ་ལི་གྷལ་དོན་ལྡན་གླིང་འདི་ལ་འགྲོ་དགོས་ཟེར། མ་འོངས་པ་ན་ཡང་ན་ད་འདི་ཀོ་ལི་གྷལ་གཞིས་ཆགས་འདི་སྐྱབས་མགོན་ཚང་མ་བྱེད་དགོས་ཟེར་ནས་དེ་བཀའ་ལྡོག་ཏུ་མེད་པ་ཕབ་ནས་དེ་ནས་ཀོ་ལི་གྷལ་གཞིས་ཆགས་འདི་ལ་ཕེབས། དེ་ཡང་ན་ད་དང་པོ་དགོན་པ་དེ་ཕྱི་ལོ་1986་ལོ་ལ་དེ་འགོ་བཙུགས་བཞག་འདུག་དེ་ནས་92་གི་ལོ་ལ་ཨ་ནི་མཛད་སྒོ་སྤེལ། དེ་ནས་སྐབས་ན་ཡང་ན་གོང་ས་མཆོག་ཡང་ན་ཆེད་དུ་ཕེབས་ནས་སྒོ་འབྱེད་མཛད་སྒོ་བསྐྱངས། དེའི་གནས་སྐབས་ན་ཡང་ན་དེ་ནས་གསུང་ཆོས་ཡང་ན་ད་ང་ཚོ་རྙིང་མ་གི་ད་ཕ་ཆོས་དངོས་གནས་དེ་སེམས་ཉིད་ངལ་གསོ། དེ་ག་ནང་བཞིན་རྒྱལ་དབང་ལྔ་པས་མཛད་པའི་གསང་བ་རྒྱ་ཅན། འོ་ད་དེ་ཚོ་ཚང་མ་གསུང་བ་མ་ཟད་རྫོགས་ཆེན་རིན་པོ་ཆེ་ཡང་ན་ད་གསང་བ་རྒྱ་ཅན་གྱི་ཆོས་ཀྱི་བདག་པོ་སྐུ། འོ་ད་དེ་འདྲ་བྱས་ནས་རྫོགས་ཆེན་དགོན་པ་དེ་ད་ག་རེ་ཟེར་དགོས་རེད། དད་པའི་བརྒྱུད་རིམ་འདྲ་བོ་དེ་འདྲ་ཅིག་རེད་འདུག་ལགས་འོང་མཁན་པོ་ལགས། ཨ་ནི་དེ་ནས་ད་ལྟ་ང་ཚོས་ད་ལྟའི་སྐབས་སུ་བབས་པའི་གི་རྫོགས་ཆེན་རིན་པོ་ཆེ་དེ་སྐུ་ཕྲེང་ག་ཚོད་ཆགས་ཡོད་མེད་དང་། ཨ་ནི་ད་ ད་ལྟ་བར་ལ་ཡ་ཁོང་གི་མཛད་འཕྲིན་སྐོར་ལ་ཡ་མདོར་བསྡུས་གསུང་གནང་རོགས། ད་རྫོགས་ཆེན་རིན་པོ་ཆེ་ད་ལྟ་སྐུ་ཕྲེང་ད་ལྟ་ངའི་སྒང་ནས་ཅིག་བྱས་སྐུ་ཕྲེང་བདུན་པ་རེད། སྐུ་ཕྲེང་དང་པོ་དེ་རྫོགས་ཆེན་པད་མ་རིག་འཛིན་ཟེར་གི་རེད། སྐུ་ཕྲེང་གཉིས་པ་དེ་རྫོགས་ཆེན་རིན་པོ་ཆེ་འགྱུར་མེད་ཐེག་མཆོག་བསྟན་འཛིན། གསུམ་པ་དེ་ངེས་དོན་བསྟན་འཛིན་བཟང་པོ། བཞི་བ་དེ་མི་འགྱུར་ནམ་མཁའི་རྡོ་རྗེ། ལྔ་པ་དེ་ཐུབ་བསྟན་ཆོས་ཀྱི་རྡོ་རྗེ། དྲུག་པ་དེ་འཇིགས་བྲལ་བྱང་ཆུབ་རྡོ་རྗེ་ཟེར། བདུན་པ་དེ་ད་ལྟ་རྫོགས་ཆེན་རིན་པོ་ཆེ་འཇིགས་མེད་བློ་གསལ་དབང་པོ་ཟེར་ད་ཁོང་ཆགས་བསྡད་ཡོད་རེད། ལགས་འོང་གི། ད་དེ་ནས་ང་ཚོ་གི་ད་ལྟ་འཆད་རྩོད་རྩོམ་གསུམ་ད་ལོ་རེ་རེར་ཡ་གཅིག་དགོན་པ་དེ་གི་ཐུན་མོང་མ་ཡིན་པའི་བྱེད་སྒོ་རྣམ་པ་གཙོ་བོ་ག་རེ་ཞིག་ཡིན་ན། རེད། ད་ཐུན་མོང་མ་ཡིན་པ་ང་ཚོ་རྫོགས་ཆེན་སྤྱིར་བཏང་གི་ང་ཚོ་རྙིང་མ་པ་ཟེར་འདི། ཀུན་མཁྱེན་རོང་ཀློང་རྣམ་གཉིས་ལ་སོགས་པའི་གསུངས་བཞག་པའི་རྙིང་མ་པ་ཚང་མ་དེ་ལྟ་གྲུབ་ཀྱི་སྒང་གི་གཅིག་པ་རེད། ཁྱད་པར་གང་ཡང་ཡོད། ཡིན་ན་ཡང་ད་ང་ཚོ་ལ་དམིགས་བསལ་གྱི་གཅིག་གི་མ་དགོན་དྲུག་ལ་ཁྱད་པར་དེ་ག་རེ་ཟེར་ན་ཆོ་ག་ཕྱག་ལེན་དང་དེ་ནས་གཅིག་གི་ག་རེ་ཟེར་གོ་འཆམ་རྒྱབ་པའི་གནས་སྐབས་ན་དེ་སི་ད་ཞྭ་མོ་དེ་སི་གཅིག་མ་འདྲ་བ་ཅིག་མ་གཏོགས་ང་ཚོ་ཡག་ཤོས་ཟེར་ང་རྒྱལ་རྙིང་མ་པའི་སྤྱི་ཡོངས་ཀྱི་ནས་གཞུང་ཆེན་ཚང་མ་དེ་གཅིག་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ང་ཚོ་འདི་ནས་ད་བཤད་གྲྭ་འདི་ནས་ཡང་ད་ལྟ་ཟེར་རྒྱུ་དེ་རེད། ཕྱི་ལོ་1992་ལོ་ནས་བཟུང་སྟེ་དགོན་པ་ཕྱག་བཏབ་ནས་དེ་རིམ་པ་བཞིན་དུ་བཤད་གྲྭ་ཡང་བཏབ་ནས་བཤད་གྲྭ་ཡང་ཤུ་རུ་སང་དེ་ག་རང་ང་ཚོ་བཏབ་བཞག་ཡོད་རེད། ད་བཤད་གྲྭ་ཤུ་རུ་སང་གི་ནང་ལ་སློབ་ཚན་དེ་ང་ཚོ་རྙིང་མ་པ་སྤྱི་ཡོངས་ཀྱི་འགྲོ་སྟངས་དེ་གཅིག་པ་ཡིན། ལོ་བཤད་གྲྭ་དེ་བཤད་གྲྭ་ནང་བཞུགས་ཚར་ནས་བཟུང་སྟེ་ལོ་9་དེ་འགྲོ་དགོས་ཡོད་རེད། ལོ་9་གི་རྗེས་ལ་ཨ་ནི་དེ་ནས་ད་སློབ་དཔོན་ཟེར་རྒྱུ་སློབ་ཐོན་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ང་ཚོ་དམིགས་བསལ་ག་རེ་ཟེར་དགོས་རེད། སློབ་ཚན་འདི་སྤྱི་ཡོངས་ཀྱི་གཅིག་པ་ལ་སློབ་ཚན་སྒྲིག་སྟངས་དེ་ཏོག་ཙམ་ང་ཚོ་རྫོགས་ཆེན་དགོན་པ་དེ་ཏོག་ཙམ་མི་འདྲ་བ་ཅིག་ཡོད། དེ་ག་རེ་རེད་ཟེར་ན་ང་ཚོའི་སློབ་ཚན་ལོ་རིམ་དགུའི་ནང་གི་སློབ་ཚན་དང་པོ་དེ་ནི་བློ་སྦྱོང་གི་སློབ་ཚན་ཟེར་ནས་ད་འཛིན་གྲྭ་གཅིག་རེད། དེའི་ནང་ལ་ཡང་ད་དཔལ་སྤྲུལ་སྔོན་འགྲོ་དང་ནི་རྒྱལ་སྲས་ལག་ལེན་ལ་སོགས་པ་མདོར་ན་བློ་སྦྱོང་གི་སྐོར་དེ་ད་ང་ཚོ་སྐྱབས་རྗེ་དམ་པ་བླ་མ་བཀའ་དྲིན་ཅན་རྣམས་ཀྱིས་དང་པོ་གྲྭ་བ་དེ་ཆོས་སྒོ་ལ་ཞུགས་པའི་གནས་སྐབས་ན་བློ་སྦྱོང་ནས་འཁོར་བ་ལ་ངེས་འབྱུང་ཟིག་སྐྱེ་ཐུབ་པ་ཡིན་ན་ཨ་ནི་གྲྭ་བ་དེ་བརྟན་པོ་གཅིག་དང་ནི་དང་པོ་གི་ཆོས་ལ་བག་ཆགས་ཟབ་མོ་ཟིག་བཞག་གི་རེད་ཟེར་ཁོང་རྣམ་པས་ལྟོས་སོང་དུས་ང་ཚོ་འཛིན་གྲྭ་དང་པོ་ནང་བློ་སྦྱོང་སྐོར་ཤ་སྟག་ཡིན། དེ་ནས་གཉིས་པ་དང་གསུམ་པ་དེ་ད་ང་ཚོ་བོད་ལ་ཐུན་མོང་མ་ཡིན་པའི་བཅུ་ཕྲག་རིག་གཞུང་ཟེར་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས། ད་དེ་རྒྱུན་འཛིན་བྱེད་དགོས་ན་ཁ་སང་དེ་རིང་དགོན་སྡེ་ཁག་མ་གཏོགས་གཞན་གྱི་སློབ་གྲྭ་ནང་ན་བོད་ཀྱི་ཐུན་མོང་མ་ཡིན་པའི་བཅུ་ཕྲག་རིག་གཞུང་ཆ་ཚང་བ་ཟིག་ཡོད་དུས་དཔེ་དཀའ་ལས་ཁག་པོ་རེད། དེ་ཡིན་དུས་ང་ཚོ་ཆ་ཚང་བ་མ་ཐུབ་ན་ཡང་ན་ད་མདོར་ན་སུམ་རྟགས་དག་གསུམ་སྙན་ངག་མངོན་བརྗོད་དང་སྒྲ་ལ་སོགས་པ་གང་ཐུབ་ཐུབ་ཅིག་དེ་ནི་ང་ཚོ་འཛིན་གྲྭ་དང་པོ་གཉིས་པ་དང་གསུམ་པ་དེ་འཛིན་གྲྭ་རིག་གནས་འཛིན་གྲྭ་གོང་འོག་ཟེར་དེ་བསྒྲིགས་བཞག་ཡོད། དེ་ལོ་རིམ་གཉིས་དེ་རིག་གནས་ཁོ་ན་ཡིན། དེ་ནས་ཡང་ང་ཚོ་ད་གཞུང་བཀའ་པོད་ལྔ་ཟེར་རེད། གང་ལྟར་གཞུང་བཀའ་པོད་ལྔ་གི་ནང་ལ་ང་ཚོ་གཞུང་ཆེན་ཆེན་པོ་13་ཟེར་ཡ་ཅིག་ཡོད་རེད། ད་དེ་ཚང་མ་དེ་ནང་བསྡུས་ཡོད་རེད། གང་ལྟར་ད་འདུལ་བ་དབུ་མ་ཚད་མ་ཤེར་ཕྱིན་མངོན་པ་ཟེར་གཞུང་ཆེན་པོ་ལྔའམ་ཡང་ན་གཞུང་ཆེན་པོ་13་དེ་ཨ་ནི་ལོ་ལྔ་གི་ནང་ལ་ཆ་ཚང་འགྲོ་ཡ་བྱས་བཞག་ཡོད། དེ་ནས་འཛིན་གྲྭ་དགུ་པ་དེ་འདི་ཆགས་བསྡད་ཡོད། ང་ཚོ་ག་ཟེར་གོ་སྔགས་ཀྱི་སྔགས་ད་གཙོ་བོ་ད་མདོ་རྒྱུད་སེམས་གསུམ་ཟེར་ང་ཚོ་སྔ་འགྱུར་རྙིང་མ་པའི་ཕ་ཆོས་ཐུན་མོང་མ་ཡིན་པ་རེད། འོ་ད་དེ་འདྲ་བྱས་ནས་ང་ཚོ་བཤད་གྲྭ་གི་འགྲོ་སྟངས་འདྲ་བོ་དེ་འདྲ་ཡིན། ད་ནང་བཞིན་ད་ང་ཚོ་གཞན་གྱི་ཅིག་ག་ཟེར་གོ་དེ་ཆོ་ག་ཕྱག་ལེན་དེ་འདྲ་ཡིན་ན་ད་རྫོགས་ཆེན་རང་གི་ད་ཅིག་གི་ཕ་ཆོས་དེ་ནི་གཙོ་བོ་དེ་དཀོན་མཆོག་སྤྱི་འདུས་ཟེར་གྱི་ཡོད་རེད། ད་དེའི་སྒང་གི་དེའི་རྒྱུན་གྱི་ང་ཚོ་ཅིག་གི་ག་ཟེར་གོ་རེད། ཆོ་ག་ཕྱག་ལེན་ད་ག་ནང་བཞིན་དེའི་སྒང་ལ་ཡང་ན་ད་གཙོ་བོ་སྙིང་ཐིག་རྩ་གསུམ་ལ་སོགས་པ་དེ་ཡང་ན་དེའི་རྒྱུན་གྱི་དེ་ནི་ཉམས་ལེན་བྱེད་ཀྱི་བྱས་ནས་དེ་ནི་ག་ཟེར་གོ་རེད། དེ་ལ་སྦྱོང་བརྡར་བྱེད་ཉམས་ལེན་བྱེད་ད་དེ་འདྲ་ན་ཅིག་འགྲོ་གི་ཡོད་རེད། ནང་འོ་ཁྱམས་ལ། ད་དེ་ནས་ང་ཚོ་ད་ལྟ་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡང་ཅིག་རྫོགས་ཆེན་དགོན་པའི་ཡན་ལག་ག་ཚོད་ཙམ་ཞིག་ཡོད་ན། རེད། ད་རྒྱ་བལ་འབྲུག་གསུམ་གྱི་ནང་ལ་རྫོགས་ཆེན་དགོན་པའི་ཡན་ལག་དེ། ད་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་རེད། དེ་ག་ནང་བཞིན་ད་རྫོགས་ཆེན་གྱི་ཡང་ན་དགེ་མང་རིན་པོ་ཆེ་རེད། རྫོགས་ཆེན་དཔོན་སློབ་རིན་པོ་ཆེ། དེ་ནས་གཏེར་ཆེན་ཉི་མ་གྲགས་པ་ལ་སོགས་པ་ད་རྫོགས་ཆེན་གྱི་རྫོགས་ཆེན་ག་རེ་ཟེར་དགོས་རེད། མཁན་སློབ་བླ་སྤྲུལ་དཔེ་མང་པོ་ཅིག་ཡོད་རེད། དེ་ག་ནང་བཞིན་སྔོན་མ་ཡང་ང་ཚོ་ད་རྫོགས་ཆེན་གྱི་མཁན་ཆེན་རྣམ་པ་བཞི་ཟེར་ནས་ད་འདི་ང་ཚོ་བོད་ནང་གི་ཡང་དཔེ་ད་བོད་སྤྲུལ་བསྟན་པའི་ཉི་མ་ཟེར་གྱི་ཡོད་རེད། དེའི་སློབ་མ་དངོས་སློབ་ཨ་ནི་ད་ར་བོ་མཁན་པོ་ཐུབ་བསྟན་ཟེར་གྱི་གཙང་ར་བོ་མཁན་པོ་ཟླ་ཟེར། དེ་ནས་རྨེ་བ་མཁན་པོ་ཐུབ་བསྟན། དེ་ག་ནང་བཞིན་མཁན་པོ་བརྩོན་འགྲུས་ཟེར་མགོ་ལོག་རེད། ཁོང་ད་ཁོང་རྣམ་པ་བཞི་དུ་ཕེབས་ནས་ང་ཚོ་སྔ་འགྱུར་གྱི་བསྟན་པ་སྤྱི་ལ་ཧ་ལས་པ་བཀའ་དྲིན་ཆེན་པོ། ཁ་སང་དེ་རིང་རྒྱ་གར་ལུང་པ་གི་སྔ་འགྱུར་རྙིང་མ་གི་བསྟན་པ་འདི་ཅིག་ཡོད་རྒྱུ་འདི་དོན་དངོས་པོ་གི་ཐོག་བཤད་སོང་ན་རྫོགས་ཆེན་གྱི་མཁན་པོ་མཁན་ཆེན་རྣམ་བཞི་དེ་ཕེབས་ནས་དེའི་ བཀའ་དྲིན་བསྐྱངས་ནས། ད་ལྟ་ང་ཚོ་མཁན་ཆེན་མང་པོ་ཅིག་ཡོད་རེད། མཁན་ཆེན་ད་སྔ་འགྱུར་རྙིང་མ་ཡོངས་གྲགས་ཀྱི་མཁན་ཆེན། མཁན་ཆེན་པད་མ་ཤེས་རབ་ཟེར་གྱི། མཁན་ཆེན་རྣམ་གྲོལ་ཟེར་ལ་སོགས་པ་མཁན་ཆེན་རྣམ་པ་ཚང་མ་དེ་རྫོགས་ཆེན་གྱི་མཁན་པོ་ཐུབ་བསྟན་དང་ནི་མཁན་པོ་བརྩོན་འགྲུས་ལ་སོགས་པའི་སློབ་མ་ད་ལྟ་ཆགས་བསྡད་འདུག་འོ་དེ་ཡིན་དུས་ད་ཁོང་རྣམ་པ་གཙོ་བོ་ཡིན་ས་ཟིག་གི་ཁོང་རྫོགས་ཆེན་གྱི་དགོན་ལག་ད་རྒྱ་གར་དང་བལ་ཡུལ། འབྲུག། འབྲས་ལྗོངས། དེ་ག་ནང་བཞིན་ཨ་སམ། དེ་ག་ནང་བཞིན་རྡོ་རྗེ་གླིང་ལ་སོགས་པ་ལ་སོགས་པ་ལ་ཡང་ང་ཚོའི་དགོན་སྡེ་ཁག་དེ་ད་དགོན་པ་ཟེར་གྱི་མེད་གི། བཤད་གྲྭ། སྒྲུབ་ཁང་། དེ་འདྲ་ཡིན་ན་གྲངས་ཀ་28ཙམ་ཟིག་ད་ང་ཚོ་ད་ལྟ་ཧ་གོ་རྒྱུ་དེ་ཙམ་ཅིག་འདུག་ཡིན་ན་དེ་གི་ཚ་ཁོས་ཀྱི་མ་རེད་བསམ་གི་འདུག 28ཙམ་ཟིག་འདུག་དེ་ག་ནང་བཞིན་ད་རྫོགས་ཆེན་རིན་པོ་ཆེ་ཁོང་རྣམ་པ་ཚང་མའི་བཀའ་དྲིན་གི་ད་ང་ཚོ་ཡོ་རོབ་རེད། ཨ་རི་རེད། དབྱིན་ཇིའི་ལུང་པ་རེད། དེ་ག་ནང་བཞིན་ད་མ་ལེ་ཤི་ཡ། སིང་ག་པོར། ཐའེ་ཝན་ལ་སོགས་པ་ལ་ཕྱི་རྒྱལ་ཁག་ལ་ཆོས་ཚོགས་དེ་ཡང་ནི་36ཙམ་ཟིག་ད་ལྟའི་ང་ཚོ་ཧ་གོ་བཞིན་གྱི་དེ་འདྲ་འདྲ་ཅིག་འདུག་ཨོ་ཁེ་མ་རེད། ད་ད་ལྟ་ང་ཚོས་དགོན་སྡེ་གཞན་པ་ཁག་ལ་ཡ་གཅིག་དགོན་པའི་ངོ་སྤྲོད་གནང་བའི་སྐབས་སུ་ལ་ཡ། ཁོང་རྣམ་པ་ལ་ཡ་ད་ལྟའི་དགོན་པའི་ནང་གཅིག་འཕྲད་བཞིན་པའི་གི་དཀའ་ངལ་རེད། མ་འོངས་པ་ལ་ཡ་གཅིག་དཀའ་ངལ་དེ་ཡང་ཨ་ནི་དཀའ་ངལ་མུ་མཐུད་འཕྲད་སྲིད་པ་དེ་འདྲ་ཅིག་ག་རེ་འདུག་ཟེར་ཕར་བཀའ་འདྲི་ཞུས་གནང་དུས། ཁོང་རྣམ་པ་གིས་ད་ལྟ་དགོན་པའི་ནང་ལོགས་ཅིག་གྲྭ་རྒྱུན་ཉུང་དྲགས་པའི་སྒང་ལ་ཡ་སྤྱི་ཡོངས་དེ་འདྲ་ཞིག་གསུངས་གནང་འདུག་དེ་ཡིན་དུས་ད་ང་ཚོའི་དགོན་པ་དེའི་ནང་ལ་དེ་འདྲ་ཅིག་ཏན་ཏན་ཆགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ད་དེའི་གི་དཀའ་ངལ་དེ་ཡ་ཅིག་སེལ་ཐབས་ལ་ཡ་མཁན་རིན་པོ་ཆེ་གིས་ཅིག་ཐབས་ཤེས་འདྲ་ཞིག་ག་རེ་གཟིགས་གནང་གི་འདུག་རེད། ད་ལྟའི་ང་ཚོ་དགོན་སྡེ་ཁག་ཚང་མ་གཅིག་མཚུངས་རེད་དེ་ཁྱད་པར་ཅིག་མི་འདུག་ད་འདི་དཀའ་ངལ་དེ་སེལ་ཐབས་ཟེར་ན་དཔེ་དཀའ་ངལ་ཅིག་འཕྲད་ཀྱི་འདུག་ང་ཚོ་སྤྱི་ཡོངས་ཀྱི་སྔོན་མ་དང་ཁ་སང་དེ་རིང་གི་དུས་ཚོད་ཀྱི་མིའི་སེམས་ཁམས་དེ་འགྱུར་བ་ཆེན་པོ་ཅིག་འགྲོ་གི་འདུག་ཁ་སང་དེ་རིང་ནི་ཚན་རིག་གི་དུས་ཚོད་ཟེར་གི་ཡོད་རེད། དེ་ནས་དཔལ་འབྱོར་དེ་ཡར་རྒྱས་ཧ་ལས་པ་འགྲོ་བའི་གནས་སྐབས་མི་ཚང་མ་སྒུར་སྒུར་ཟང་ཟང་ལ་མགོ་འཁོར་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། སེམས་ཅིག་ནར་དུ་གནས་མ་ཐུབ་པ། ཨ་ནི་བསམ་བློ་ཡང་ནི་ཕུགས་རྩ་བརྟན་པོ་ཅིག་གནས་མ་ཐུབ་པ། རྒྱུ་མཚན་དེ་འདྲ་ཅིག་གི་སྒོ་ནས་ང་ཚོའི་སྤྱི་ཚོགས་དེ་ཅིག་ང་ཚོ་སྤྱི་ཚོགས་ཟེར་ཡ་མི་འདུག་སྤྱི་ཚོགས་ཁྱོན་ཡོངས་ནས་ཅིག་དུས་སུ་འཁྲུག་པོ་འདྲ་ཟང་ཟིང་འདྲ་ཆགས་འགྲོ་འདུག་ཡང་ན་ཡང་ད་ང་ཚོ་དེ་མཐའ་གཅིག་ཏུ་དེ་བསྡད་ཀྱི་རེད་ཟེར་ན་དེ་བསྡད་ཀྱི་མ་རེད་བསམ་གྱི་འདུག་དེ་ཉིན་ངས་བོད་ནང་གི་མཁན་པོ་མཁན་ཆེན་ཅིག་གི་ཨ་ནི་བཀའ་སློབ་ཅིག་གནང་གི་འདུག་ད་ང་ཚོ་ཁ་སང་དེ་རིང་གི་སྤྱི་ཚོགས་གོ་ཟང་ཟིང་གི་གུར་གུར་ཅིག་གི་སྤྱི་ཚོགས་འདི་ང་ཚོ་ཕུགས་དེ་ཐུབ་ཀྱི་མ་རེད། ང་ཚོ་ཡིན་གཅིག་ཉི་མ་གཅིག་ལ་ཡིན་གཅིག་མིན་གཉིས་སྲོལ་རྒྱུན་གྱི་རིག་གནས་སྒང་ལ་ས་ར་ཅིག་ལོག་དགོས་རེད་མ་གཏོགས་ང་ཚོ་མིའི་སེམས་ཁམས་ཀྱི་འདང་གི་མ་རེད་ཟེར་བཀའ་སློབ་ཅིག་གནང་གི་འདུག་ངས་དེ་དངོས་གནས་ཅིག་དེ་ག་རང་མཐོང་གི་འདུག་དེ་ཡིན་དུས་ཁ་སང་དེ་རིང་ད་ང་རང་ཚོ་བོད་པ་གི་ནང་ཁུལ་ལ་ཡ་གྲྭ་བ་དང་ཨ་ནི་བཙུན་མ་བཟོ་མཁན་དེ་ཡོད་མ་རེད། ཧ་ལམ་རྩ་བ་ནས་མེད་ཟེར་ན་ཕལ་ཆེར་འགྲིག་ཚར་བ་ཟེར། དེ་མ་དགོས་ད་དུང་ཕ་མ་ཅོལ་ཆུང་ཨ་ནི་ཕུགས་བསམ་བསམ་བློ་བཏང་མ་ཤེས་ཁ་ཤས་ག་རེ་ཟེར་གི་འདུག་ཟེར་ན། ཁྱོད་རང་གི་སློབ་སྦྱོང་ཡག་པོ་མ་བྱས་ན་ཨ་ནི་དགོན་པ་ནང་བཏང་ལེ་ན་ཟེར་གྱི་དེ་འདྲ་སྡིགས་ར་འདྲ་བོ་དེ་འདྲ་ཡང་བསྐུལ་ནས་དུས་ཚོད་ཅིག་ཆགས་འདུག་དེ་ག་ནང་བཞིན་ཡང་ང་ཚོ་གཅིག་ན་བསོད་ནམས་ཟད་ཀྱི་ཡོད་ནི་རྒྱུ་མཚན་ཡང་ཡིན་གྱི་རེད། གཅིག་ན་ཡང་ད་ང་ཚོ་གཅིག་ག་རེ་ཟེར་དགོས། ང་ཚོ་བོད་ཀྱི་བསྟན་པ་ལ་ཅིག་ཆག་འཇིག་རེ་ཡོང་ནི་མིན་ན་བསམ། དེ་འདྲ་ཡི་ཚོར་སྣང་འདྲ་ཡོང་གི་འདུག་ང་ཚོ་ལ་མཚམས་མཚམས་ལ། ག་རེ་ཟེར་ན་ད་ང་ཚོ་དཔེར་ན་སྔོན་མ་ང་རང་ཚོ་ད་ལྟ་ངས་ཟེར་རྒྱུ་རེད། ད་སྔ་འགྱུར་གྱི་སྐབས་སུ་སངས་རྒྱས་ཀྱི་བསྟན་པ་དེ་འདྲ་མཛད་པ་འཕྲིན་ལས་རྒྱ་ཆེ་ཡིན་ན་ཡང་དེའི་དུས་སུ་དེ་ནི་གླང་དར་མའི་སྐབས་ལ་ཡང་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་ལ་སྡང་མཁན་དང་གྲྭ་བ་དང་བཙུན་པའི་སྡེ་ཁག་ལ་ཡང་ན་ཧ་ལས་པ་གི་ཅིག་ག་རེ་ཟེར་དགོས་རེད། དགྲ་བོ་ནང་བཞིན་གྱི་ལྟ་ནི་དུས་ཚོད་ཅིག་བྱུང་བ་རེད། དེ་ནས་སངས་རྒྱས་ཀྱི་བསྟན་པ་དེ་དེ་གི་ཉམས་སོང་རེད། སངས་རྒྱས་ཀྱི་བསྟན་པ་ཉམས་པ་དང་ཆབས་ཅིག་ཏུ་སེམས་ཅན་གྱི་བདེ་སྐྱིད་ཡང་མཉམ་དུ་མེད་པ་འགྲོ་ཡ་དེ་ཁོ་རང་ཆོས་ཉིད་རེད། དེ་ག་ནང་བཞིན་དེའི་རྗེས་སུ་ཡང་རིག་གནས་གསར་བརྗེ་ཆེན་པོའི་སྐབས་ལ་ཡང་སངས་རྒྱས་ཀྱི་བསྟན་པ་དང་ཨ་ནི་དགེ་འདུན་པའི་སྡེ་ལ་ཡང་ད་འདྲ་མི་འདྲ་བྱས་ནོ་ང་རང་ཚོ་ཧ་གོ་གི། དེ་འདྲ་བའི་ཁ་སང་དེ་རིང་གི་སྤྱི་ཚོགས་དེ་ལ་ཡང་འདི་འདྲ་བོ་ཅིག་ཆགས་ཡོད་རྒྱུ་དེ་ངས་ཅིག་སྔ་ལྟས་ཡག་པོ་ཅིག་མཐོང་གི་མི་འདུག་དེ་ཡིན་དུས་ད་ང་ཚོའི་བོད་ཀྱི་ནང་ལ་ཡང་གྲྭ་བ་བླ་མ་བཟོ་ད་ཕར་བཞག་ད་ནི་གྲྭ་བ་བླ་མ་ཟེར་དུས་དུས་སུ་ཅིག་གི་མཐོང་སྣང་དང་ལྟ་ཚུལ་མི་འདྲ་བ་ཅིག་ཡོང་གི་འདུག་ཅེས་དཔེར་ན་ང་ཚོ་གཞིས་ཆགས་འདི་ལ་བསམ་བློ་བཏང་ན་སྔོན་མ་ང་ཚོའི་དགོན་པ་གི་ད་གྲ་སྒྲིག་བྱས་ནས་གྲྭ་བ་60ཐམ་པ་རུག་རེད། འདི་ནས་གཞིས་ཆགས་རང་གི་ད་ཁ་སང་དེ་རིང་འདི་ནས་ཅི་ཡ་ཡོད་མ་ཚང་མ་ཕེབས་ཚར་རེད་ལ། ཕེབས་མི་དགོས་ད་འདི་གཞིས་ཆགས་རང་གི་ན་ཡོད་མ་ཚང་མ་དེ་ཡ་མ་ཕྱི་རྒྱལ་འགྲོ་འགྲོ་ཚར་རེད། དེ་འདྲ་བའི་གནས་སྟངས་ཡོང་གི་འདུག་དེ་ག་ནང་བཞིན་ཡང་ང་ཚོ་མཚམས་མཚམས་ལ་གཞིས་ཆགས་ཀྱི་ནང་ལ་ངས་གྲོས་ཚོགས་ནང་ཚོགས་ཞུ་རྒྱུ་བྱུང་། ང་ཚོ་དཔེར་ན་ཅིག་བུ་ཡིན་ན་འདྲ་བུ་མོ་ཡིན་ན་འདྲ་སེམས་པ་ཐང་ཐང་མེད་ནི་རིགས་ཚོ་ལ་ཡང་ཅིག་གཟན་ཤམ་འདྲ་བསྐོན་བཞག་ནས། དེ་ནས་ཁོ་ཚོ་ད་དེའི་སྐབས་སུ་གོ་གྲོང་ནས་ཡར་རྒྱུག་མར་རྒྱུག་དེ་འདྲ་ཡིན་དུས་ད་ང་ཚོ་གྲྭ་བ་བླ་མ་ཟེར་རྒྱུ་བོ་ད་མང་ཚོགས་ཀྱི་ལྟ་འོང་པའི་ཚབ་མཚོན་དེ་ཁོ་རང་ཚོ་ཅིག་ཡིན་པ་ན་ཆགས་ནས་ཡང་རང་བཞིན་གྱི་སེམས་ལ་དཀའ་ངལ་ཅིག་ཡོང་དགོས་ས་རེད། དེ་འདྲ་ཡིན་དུས་ད་ང་ཚོ་གྲྭ་རྒན་གྱི་དཀའ་ངལ་ གི་བརྒྱུད་རིམ་གཅིག་དེ་འདྲ་རེད་འདུག་ད་གཉིས་པ་དེ་ང་རང་ཚོ་སྔོན་གྱི་ལོ་རྒྱུས་དང་ཨ་ནི་ཅིག་ཆོས་ལུགས་ལ་སོགས་པ་གང་གི་ཐད་ཀྱི་ན་ཧི་མ་ལ་ཡའི་རི་རྒྱུད་དེ་ང་རང་ཚོ་ད་འདས་སོང་གི་ལོ་རྒྱུས་གཅིག་པ་རེད། ད་ལྟའི་གནས་བབ་དང་མ་འོངས་པའི་ཁ་ཕྱོགས་ཚང་མ་གཅིག་པ་རེད། གང་ལྟར། ཁ་རྩང་དེ་རིང་ས་བབ་ཀྱི་གནས་སྐབས་དང་རྒྱལ་ཁབ་ས་མཚམས་མི་འདྲ་བ་ཅིག་རེད་མ་གཏོགས་ང་ཚོ་སྔོན་གྱི་མཁན་སློབ་ཆོས་གསུམ་ལ་སོགས་པའི་སྐབས་ད་ལྟ་ཟེར་རྒྱུ་གི་དེའི་གནས་སྐབས་ན་ཡིན་ན་ང་ཚོ་གཅིག་པ་རེད། ཡིན་ན་ད་ང་ཚོ་དེ་ལ་རེ་བ་ཅིག་ཡོད་རེད། ཡིན་ན་ཡང་སྔོན་མ་ཡིན་ན་དེ་སུ་ཁོ་ཚོ་ས་མཚམས་ནས་ཡང་རང་ཚོ་ད་ཅིག་མི་རིགས་གཅིག་པ་ཆོས་ལུགས་གཅིག་པ་གི་དེ་སུ་གྲྭ་རྒྱུན་དེ་སྡོད་ཐུབ་ཀྱི་ཡོད་རེད། ཡིན་ན་ཁ་རྩང་དེ་རིང་ཡང་ཁོ་རང་ཚོ་ས་མཚམས་རིགས་ཚང་མ་ཡང་ན། སྤྱི་ཚོགས་ཀྱི་དཔལ་འབྱོར་དེ་ཡར་རྒྱས་འགྲོ། དེ་ནང་བཞིན་གཞུང་གི་ཡང་ཅིག་སློབ་གྲྭ་མང་པོ་བརྒྱབ་འགྲོ་གི་འདུག་སྒེར་གྱི་མཁན་པོ་སློབ་དཔོན་སྤྲུལ་སྐུ་རྣམ་པ་ཚོང་པ་ན་དེ་འདྲ་བྱས་ནས་སློབ་གྲྭ་བརྒྱབ་འགྲོ་གི་འདུག་སློབ་གྲྭ་མ་ཡིན་ན་དགོན་པ་དང་བཤད་གྲྭ་འོ་ད་དེ་ག་ནང་བཞིན་མང་པོ་ཅིག་བརྒྱབ་ནས་ཡང་ཁོ་རང་ཚོའི་ས་གནས་རང་ལ་ཡང་ད་སློབ་སྦྱོང་གི་ལྟེ་གནས་ཅིག་ཆགས་འོང་དུས་རང་བཞིན་གྱི་དེ་གི་ཡང་ང་ཚོའི་གྲྭ་རྒྱུན་དེ་དཀའ་ངལ་ཅིག་འཕྲད་ཀྱི་འདུག་དེ་ཡིན་དུས་ད་དེ་འཕྲད་ཀྱི་འདུག་ཟེར་ང་ཚོ་ཅིག་བསྡད་ཡས་མི་འདུག་ཡིན་ན་ཡང་ད་ང་ཚོ་ཐབས་ཤེས་དེ་གང་ཡོད་པ་དེ་ཨ་ནི་ཅིག་ག་ཚགས་ཚུད་པོ་ཅིག་བཏང་ལ་ཁོ་རང་ཚོ་ལ་ཡང་ཨ་ནི་སློབ་སྦྱོང་ཡག་པོ་རེ་སྤྲད་ཐུབ་དགོས་དེ་ང་ཚོ་འགན་འཁྲི་དེ་རེད། དེ་ཡིན་དུས་ཡང་ན་ཁ་རྩང་དེ་རིང་ང་ཨ་སམ་ཚོ་ད་ཕར་ས་མཚམས་ཚོ་མང་པོ་འགྲོ་དུས་ང་རང་ཚོ་ལོ་རྒྱུས་ཀྱི་ཐོག་གི་ནང་པ་རང་ཡིན་པ་ཡིན་ན་ཁ་རྩང་དེ་རིང་ཨ་ནི་ཧིན་དི་དང་ཆོས་ལུགས་གཞན་པ་མང་པོ་འདྲེས་སོང་དུས། ག་རེ་ཟེར་དགོས་རེད། ང་ནང་པ་ཡིན་ཟེར་མ་གཏོགས་ནང་པའི་གོ་རྟོགས་དེ་རྩ་བ་ནས་མི་འདུག་དེ་ཡིན་དུས་ཡང་ན་ད་ང་ཚོ་གྲྭ་བ་རེ་རེ་སླེབས་སོང་ན་ལོ་གཅིག་མི་དགོས་ཟླ་བ་གཅིག་མི་དགོས་ཞག་མ་གཅིག་བསྡད་པ་ཡིན་ན་ཡང་ཁོ་རང་ཚོ་ལ་ཡང་ད་ཅིག་ག་རེ་ཆགས་འགྲོ་འདུག་ཟེར་ན་གཙོ་བོ་དེ་ནི་ང་ནང་པ་ཡིན་ཨ་བསམ་མེད་དེའི་བག་ཆགས་དེ་ཟབ་མོ་བཞག་བཞག་འདུག་ང་ཚོ་གྲྭ་རྒྱུན་ཙམ། དེ་ཡིན་དུས་ཁོ་རང་ཚོ་བུ་རབས་ཚ་རྒྱུད་ཚོ་ལ་ཡང་མ་འོངས་པ་ཞིག་ནང་པ་ཡིན་པ་དང་ན་ཨ་ནི་ཅིག་ནང་པ་ལ་ཡང་ག་རེ་ཅིག་གི་དད་འདུན་འགྲོ་དེ་འདྲ་བོ་བརྟན་པོ་རེ་བཞག་འགྲོ། དེ་ཡིན་དུས་ད་གཙོ་བོ་ང་ཚོ་ཅིག་གྲྭ་རྒྱུན་གནས་སྐབས་སུ་ཅིག་ཆེན་པོ་ཅིག་བྱེད་ཐུབ་ཡ་མེད་ན་ཡང་བསྡུ་ཐུབ་ཡ་མེད་ན་ཡང་གང་ཡོད་པ་དེ་ནི་ཚགས་ཚུད་པོ་རེ་བྱེད་ཐུབ་པ་ཡིན་ན་ད་དེའི་སྒང་ང་ཚང་མས་ང་ཚོ་དགོན་སྡེ་ཚང་མས་ཤུགས་རྒྱབ་ཡ་གནས་སྟངས་གལ་ཆེ་ཤོས་དེ་དེ་འདྲ་ཅིག་མཐོང་གི་འདུག་ད་ད་ལྟ་ང་ཚོ་དགོན་པ་དེ་གའི་ཅིག་གཞིས་ཆགས་ལ་ཡང་ཆོས་ཕྱོགས་དང་འབྲེལ་བ་མེད་པ་གི་ད་གཞན་པ་ཡང་ཅིག་རོགས་སྐྱོར་འདྲ་བོ་ག་རེ་གནང་ཐུབ་ཡོད་ན། རེད། ད་དེ་གཙོ་བོ་དེ་རེད། ང་ཚོའི་དགོན་པ་ཡིན་ན་ཡང་། སྐྱབས་མགོན་རིན་པོ་ཆེ་ཡང་དངོས་གནས་ད་ཡེ་ཤེས་དབྱིངས་ཤེས་ཀྱི་གཟིགས་ནས་ཚར་རེད་བསམ་གི་འདུག་ངས་རྫོགས་ཆེན་རིན་པོ་ཆེ་འདི་བཏང་རྒྱུ་དེ། ང་ཚོའི་ཀོ་ལི་གྷལ་གཞིས་ཆགས་འདི་དང་པོ་ཕྱི་ལོ་1974ལོ་ནས་དང་པོ་གཞིས་ཆགས་དེ་འགོ་བཙུགས་རྒྱུ་རེད་འདུག་ད་རྗེས་མ་2024གི་ལོ་ནས་ལོ་50འཁོར་གི་འདུག་དེ་ཡིན་དུས་ད་ང་ཚོ་ཕྱི་ལོ་1980གི་གྲངས་ནས་བཟུང་སྟེ་རྫོགས་ཆེན་དགོན་པ་དེ་ཕྱག་བཏབ་རེད། དེ་ནས་བཟུང་སྟེ་ད་2010ཡར་མར་ཅིག་གི་བར་ལ་རྫོགས་ཆེན་རིན་པོ་ཆེ་ཨ་ནི་གཞིས་ཆགས་ཁག་གི་ཨ་ནི་སློབ་གྲྭ་ཆེན་མོ་ཅིག་ཡོད་རེད། ང་ཚོ་རྒྱབ་ལོགས་ན་ཁྱེད་རྣམ་པས་མཐོང་གི་རེད། སློབ་གྲྭ་ཅིག་ཡོད་དེ་རེད། དེ་ག་ནང་བཞིན་སྔོན་འགྲོའི་སློབ་གྲྭ་གཉིས་ཡོད་རེད། དེའི་ནང་ལ་ཡང་སྔོན་ད་དགོན་ག་རེ་ཟེར་དགོས་འདུག་སློབ་གྲྭ་དེ་ཉིད་དང་པོ་ཕྱག་བཏབ་པ། བར་དུ་ཡང་ན་ད་དེ་ཐ་ན་ཅོག་ཙེ་ཡན་ཆད་པོ་རྐུབ་བཀྱག་ཡན་ཆད་པོ་དེ་ག་ན་ཐ་ན་ག་རེ་ཟེར་དགོས་འདུག་སློབ་དེབ་དང་སྨྱུ་གུ་དང་ནོ་སྒྲིག་ཆས་ལ་སོགས་པ་ནས་བཟུང་སྟེ་རྫོགས་ཆེན་རིན་པོ་ཆེ་དཔེ་མི་སྲིད་པ་དཀའ་ལས་ཅིག་བརྒྱབ་བཞག་འདུག་དེ་ག་ནང་བཞིན་མི་མང་ཚོགས་ཁང་ཆེན་མོ་རེད། དེ་ག་ནང་བཞིན་གཞིས་ཆགས་སོ་སོ་གི་ནང་ཁུལ་ལ་ཡང་ཨ་ནི་ཚོགས་ཁང་རེད། གྲོང་སྡེ་གྲོང་སྡེ་ལ་ཚོགས་ཁང་ཡོད་རེད། དེ་རེད། དེ་ག་ནང་བཞིན་དཔེར་ན་ང་ཚོ་ད་ནད་པ་ཉམ་ཐག་དེ་འདྲ་བྱུང་ན་དེ་ལ་སྨན་ཡོན་དང་། ཨ་ནི་ཡང་མཐོ་སློབ་ལ་འགྲོ་མཁན་དེ་འདྲ་ཡོད་ད་སློབ་ཡོན་ལ་ག་རེ་ཟེར་དགོས་རེད། སློབ་ཡོན་མེད་མཁན་ལ་སློབ་ཡོན། ཁྱད་པར་དུ་ཡང་ན་ང་ཚོ་སྨན་པ་ཆེད་ལས་པ་མང་པོ་ཅིག་ལ་རྫོགས་ཆེན་རིན་པོ་ཆེས་སྦྱིན་བདག་བྱས་ནས་ཨ་ནི་ཁོ་ཚོ་ཅིག་ག་རེ་ཟེར་དགོས་རེད། སློབ་སྦྱོང་སྤྲད་རྒྱུ་བོ་རྗེས་མ་ཡང་ན་ཆོད་གན་བཞག་ནས་ས་གནས་རང་ལ་ཡང་ན་མ་མཐའ་ལོ་3ལ་ཨ་ནི་ཅིག་ཞབས་ཕྱི་ཞུ་དགོས་ཟེར་ཡ་འདྲ་བོ། འོ་དེ་འདྲ་དང་། དེ་ག་ནང་བཞིན་འདི་ནི་ད་འདི་ནི་དེ་ག་རེ་ཟེར་དགོས་རེད། གློག་ལམ་ཁ། ད་ང་ཚོ་དཀའ་ལས་ཁག་ཤོས་དེ་ལམ་ཁ་དེ་རེད། ལམ་ཁ་ད་ལོ་ལས་ན་ཡང་རྗེས་མ་བཅག་འགྲོ་ཡ་ག་རེ་ཟེར་དགོས་རེད། འཕྲོ་བརླག་འགྲོ་ཡ་དེ་འདྲ་གི་མང་པོ་ཅིག་གང་དུ་སྔོན་མ་གློག་དེ་དཔེ་དཀའ་ལས་རེད། དེའི་སྐབས་ལ་ཡང་དཔེ་རྫོགས་ཆེན་རིན་པོ་ཆེ་དཔེ་དཀའ་ལས་བརྒྱབ་འདུག་དེ་ག་ནི་ཁྱད་པར་དུ་ཡང་ན་ད་2000ལོ་ཙམ་ནས་རྫོགས་ཆེན་རིན་པོ་ཆེ་རང་གི་དཀའ་ལས་བརྒྱབ་ནས་ད་ང་ཚོ་ས་གནས་ལ་རྒན་གསོ་ཁང་ཡོད་མ་རེད། རྒན་གསོ་ཁང་གི་ཡང་ན་ཕྱི་ནང་བར་གསུམ་ཐམས་ཅད་པོ་དུ་རྫོགས་ཆེན་རིན་པོ་ཆེ་ནས་རྒན་གསོ་ཁང་དུ་བརྒྱབ། དེ་ནས་བརྒྱབ་པའི་རྗེས་ལ་ཡང་ན་དེ་ནས་ནང་སྲིད་ལས་ཁུངས་ལ་ཡར་རྩིས་བརྒྱབ། རྩིས་བརྒྱབ་པ་མ་ཟད་སྦྱིན་བདག་དང་བཅས་པ་ཡང་ཡར་རྩིས་འབུལ་བྱས་འདུག་འོ་ད་དེ་འདྲ་བྱས་ནས་རྫོགས་ཆེན་རིན་པོ་ཆེ་ད་དེ་ཡང་ནང་བཞིན་དེ་བར་ལ་མཚམས་མཚམས་ལ་ཡང་ན་ང་ཚོ་བོད་སྨན་གྱི་དེ་འདྲ་མཁས་ཆེན་ཡང་ན་གདན་ཞུ་བྱས་ནས་དེ་ནས་མང་ཚོགས་ལ་རིན་མེད་ཀྱི་སྨན་བཅོས་བྱེད་ཡ་དང་། ཁྱད་པར་དུ་ཡང་ན་ཡང་ཆོས་ལུགས་ཀྱི་ཆེད་མཁས་སྨན་པ་དེ་འདྲ་ཡང་མང་པོ་གདན་ཞུ་བྱས་ནས་ཨ་ནི་མང་ཚོགས་ལ་རོགས་རམ་བྱེད་ཡ་དེ་འདྲ་བྱས་ནས་གང་ལྟར་ད་གཞིས་ཆགས་འདི་དཀའ་ངལ་ཡོད་པའི་སྐབས། ཉམ་ཐག་པའི་སྐབས་ཡ་ང་བའི་སྐབས་ལ་ད་ཡ་ཅིག་དེ་སྲིད་ཅིག་གསོན་པོ་འགྲོ་བྱེད་མཁན་དེ་རྫོགས་ཆེན་རིན་པོ་ཆེ་རེད་འདུག་ རྫོགས་ཆེན་རིན་པོ་ཆེ་སྔོན་མ་ང་ཚོ་ལ་བཀའ་སློབ་ཅིག་གནང་མྱོང་། དེའི་གནས་སྐབས་ན་ཡང་ད་ཁོང་བསྡད་ཡོང་དགོས་ཡ་དམིགས་ཡུལ་གཙོ་ཤོས་དེ་ནི་མང་ཚོགས་དཀའ་ངལ་ཡོད་པའི་སྐབས་ལ་ཁོ་བཏང་རེད། མང་ཚོགས་དེའི་ཆེད་དུ་ཁོང་གིས་དཀའ་ལས་བརྒྱབ་པ་རེད། དེ་ཡིན་དུས་ཁོང་དགོན་པ་གཅིག་པ་ལ་བསམ་བློ་བཏང་ན་དགོན་པ་འདི་འདྲ་གསུམ་བཞི་ཟིག་ཁོང་གིས་བརྒྱབ་ཡ་དེ་སྤྱི་ཚོགས་ལ་རོགས་རམ་བཏང་ཡོད། དེ་ཡང་ན་ད་བླ་མའི་བཀའ་ཡིན་ཟེར། དེ་ཡང་ན་ཁོང་བསམ་པ་དེ་འགྲུབ་གི་འདུག་གསུངས་ཡིན། འོ་ད་དེ་འདྲ་ཅིག་གསུང་གི་ཡོད་རེད། དེ་རེད། ད་ནང་བཞིན་ད་ང་ཚོ་ཡང་ན་ཉེ་བའི་ཆར་ལ་ཡང་ན་ད་ང་ཚོ་ཅིག་གི་ཏོག་དབྱིབས་ན་ཚ་དེ་སླེབས་པའི་སྐབས་རེད། ད་དེའི་སྐབས་ལ་ཡང་ན་ང་ཚོ་དངོས་གནས་ཡང་ན་ད་ག་རེ་ཟེར་དགོས་རེད། སྒོ་བཀག་གི་སྐབས་ལ་ད་ང་ཚོ་དཀའ་ལས་ཁག་ཤོས་དེ་ཅིག་ཟ་འབྲུ་ལ་སོགས་པ་མ་ལོང་བའི་སྐབས། དེའི་སྐབས་ན་ཡང་ང་ཚོ་དགོན་པ་རང་གིས་ཡང་ན་དཀའ་ལས་མང་པོ་བརྒྱབ་ནས་ད་ཅིག་མང་ཚོགས་དཀའ་ངལ་ཅན་ཟེར་གོ། ཉམ་ཐག་གི་རིགས། ཉམ་ཐག་ལ་རིགས་མང་པོ་ཅིག་ཡོད་རེད། ཉམ་ཐག་དཀའ་ངལ་ཆེ་ཤོས་ད་ཡང་སྤྱིར་བཏང་གི་ཉམ་ཐག་རིགས་ད་ཚང་མ་ལ་ཡང་ཚོ་ཐེངས་མ་གཉིས་ཙམ་ཟ་འབྲུ་སྒོར་མོ་འབུམ་གསུམ་བཞི་ཟིག་གི་ང་ཚོ་རོགས་རམ་བྱེད་ཐུབ་སོང་། དེ་ནང་བཞིན་སྐབས་དེ་དུས་ཡང་ན་ང་ཚོ་ཁ་རས་ལ་སོགས་པ་ནས་ལ་སོགས་པ་འོ་ཅིག་ད་གང་ཐུབ་ཐུབ་སྤྲོད་བྱེད་དགོས། ད་དེ་ནང་བཞིན་ཁ་སང་དེ་ཡང་ན་ད་དེ་ལས་ཀྱང་ཉམ་ཐག་པ་སྡུག་ཤོས་དེ་ང་ཚོ་འདིའི་གྲོང་གསེབ་ནང་འགྲོ་བའི་གནས་སྐབས་ན་ཡུལ་མི་ཉམ་ཐག་དཔེ་སྐྱོ་བོ་འདུག་དཔེར་ན་རྒན་འཁོགས་ཉམ་ཐག་བདག་མེད། དེ་ནས་དབང་པོ་སྐྱོན་ཅན། ད་དེ་ཚོ་ལྟ་འོང་པའི་གནས་སྐབས་ན་ང་ཚོ་བོད་པ་གི་ཉམ་ཐག་ཟེར་ད་ཉམ་ཐག་རྩ་བ་ནས་མ་རེད། ཁོ་ཚོ་རྒྱལ་པོ་འདྲ་ཅིག་ཆགས་འདུག་འདུག་དེ་ཡིན་དུས་ད་དེ་ཚོ་ལ་ཡང་གང་ལྟར་མ་ལྟར་ང་ཚོ་ཅིག་རྫོགས་ཆེན་དགོན་པ་དེ་བཏབ་ནས་ད་ཅིག་བསྟན་པ་གཅིག་དགོན་པ་གཅིག་ལ་ཁ་མ་འཁོར་ནས་ད་ཅིག་བསྟན་པ་དང་དགོན་པ་དེ་ག་བ་ཡོད་ན་ད་མདོར་ན་སངས་རྒྱས་བསྟན་པ་ག་ན་ཡོད་ན་སེམས་ཅན་གྱི་བདེ་སྐྱིད་དེ་མཉམ་དུ་ཅིག་གཟིགས་རྟོག་བྱེད་དགོས་ཡ་དང་ཡོད་པ་དེ་ད་ཁོ་རང་འགྲོ་སྟངས་ཅིག་ཆགས་འདུག་འོ་དེ་ཡིན་དུས་ད་གང་ཐུབ་ཐུབ་འགྲོ་ང་ཚོ་ཅིག་གི་བྱེད་གི་ཡོད་རེད། ལགས་འོང་མཁན་པོ་ལགས། ད་དེ་ནས་ང་ཚོ་ད་ལྟ་དགོན་པའི་ངོས་ནས་དངོས་གནས་ཅིག་གཞིས་ཆགས་མི་མང་ལ་ཡང་ཕྱག་རོགས་དཔེ་མང་པོ་གནང་ཤག་དེ་ཡིན་དུས་ཙམ་པ་ད་སྤྱིར་བཏང་ནམ་རྒྱུན་ཅིག་འཚོ་བའི་ནང་ལོགས་ལ་ཡང་དགོན་པ་དང་གཞིས་ཆགས་གཉིས་བར་ཕན་ཚུན་གཅིག་ཕན་གཅིག་རོགས་ཀྱིས་ཅིག་ག་རེ་གནང་ཐུབ་ཡོད་རེད། རེད། ད་དེ་ང་ཚོ་ག་རེ་ཟེར་དགོས་རེད། རྫོགས་ཆེན་དགོན་པ་འདི་ས་གནས་ཀྱི་དགོན་པ་ཆེ་ཤོས་འགྲོ་འགན་ཡོད་རེད། དེ་ཡོད་པ་ནང་བཞིན་དེ་ཡང་མང་ཚོགས་ཁོ་རེ་བ་ཆེན་པོ་བྱེད་རེད། ངས་ད་ལྟ་ཟེར་རྒྱུ་ང་ཚོ་དངོས་གནས་བཤད་ན་ཅིག་རྫོགས་ཆེན་རང་གི་ཆོས་བརྒྱུད་དེ་འདི་ན་ཧ་ལས་པ་དཀོན་པོ་རེད། དེ་མི་དགོས་ད་རྙིང་མ་ཡང་དཀོན་པོ་རེད། དཔེ་དཀོན་པོ་རེད། ཡིན་པ་ཡིན་ན་ཡང་ཁོ་ཚོ་ཅིག་ས་དགེ་བཀའ་རྙིང་གི་དེ་འདྲ་རྣམ་རྟོག་སྣང་བ་རྣམ་རྟོག་གང་ཡང་ཡོད་མ་རེད། ད་རྫོགས་ཆེན་དགོན་པ་དེ་དགོན་པ་ཆེ་ཤོས་ཡིན་པ། འོ། དེ་ཡང་ན་རྫོགས་ཆེན་རིན་པོ་ཆེ་ཡང་ན་སྐྱབས་མགོན་རིན་པོ་ཆེའི་སྐུ་ཚབ་ཏུ་བཏང་ནི་ཡིན་པ། དེ་ནས་རྫོགས་ཆེན་རིན་པོ་ཆེ་ཡང་ན་མང་ཚོགས་ལ་བཀའ་དྲིན་ཆེན་པོ་ཡིན་པ་དེ་མང་ཚོགས་ཚང་མའི་སེམས་ནང་ལ་ཡོད་རེད། ད་ལོ་ཆུང་ཆུང་ཚོ་ཧ་མ་གོ་མ་ཚང་མའི་སེམས་ནང་ཡོད་རེད། དེ་ཡིན་དུས་ད་ང་ཚོ་ཅིག་རྫོགས་ཆེན་དགོན་པ་གི་ཅིག་འདི་ནས་ཅིག་ཚོགས་དུས་མཆོད་འདྲ་ག་རེ་ཚོགས་པ་ཡིན་ན་མང་ཚོགས་ཚང་མ་སྒུར་སྒུར་ཟང་ཟང་ཡིན། ཁོ་རང་ཚོ་སླེབས་ནས་ཁོ་རང་ཚོ་ག་རེ་དགོན་པ་ལ་ཞབས་ཕྱི་དེ་གྲོང་སྡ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 ེ་སླེབས་ནས་ཁོ་རང་ཚོ་ཅིག་ད་ཤང་དགོས་ན་ཁོ་རང་ཚོ་ཤང་ག་རེ་ཡོང་གི་རེད། ཁོ་རང་ཚོ་སྡེ་ཁ་སླེབས་དགོས་ན་ཁོ་རང་ཚོ་ཡོང་གི་རེད། དཔེ་ཕན་ཚུན་གི་ཅིག་ང་ཚོ་ཅིག་འབྲེལ་བ་འགྲོ་དཔེ་ཁོ་རང་ཚོ་སེམས་ནང་ན་ཡག་པོ་ཡོད་རེད། ད་ནང་བཞིན་ང་ཚོའི་ངོས་ནས་ཡང་ད་གང་ཐུབ་ཐུབ་བྱས་ནས་ང་ཚོ་བཤད་གྲྭ་དེ་ཡིན་ན་ཡང་ན་དངོས་གནས་བཤད་ན་བཤད་གྲྭ་དེ། ད་ཐོས་བསམ་སྒོམ་གསུམ་ཁོ་ན་བྱེད་དགོས་ཡ་ཅི་རེད། ད་ཡིན་ན་གཟའ་སྤེན་པ་ཉི་མ་དེ་ང་ཚོ་གུང་སེང་བྱེད་བཞག་ཡོད། དེ་བྱེད་དགོས་ཡ་དེ་རྒྱུ་མཚན་ག་རེ་ཟེར་ན་མང་ཚོགས་ལ་དེ་ནས་ཞབས་རིམ་མང་པོ་ཅིག་བབས་གི་འདུག་དེ་ཡིན་དུས་ད་ང་ཚོ་དགོན་པ་འདི་དགོན་པ་ཆེ་ཤོས་ཡིན་པའི་རྒྱུ་མཚན་གི་ད་ཞབས་རིམ་མ་བཏང་ན་ནི་མང་ཚོགས་ཀྱི་འདོད་པ་དེ་རྩ་བ་ནས་བསྐང་ཐུབ་གི་མི་འདུག་དེ་ཡིན་དུས་ད་ཞབས་རིམ་ཚོ་གལ་ཆེ་ཤོས་ཅིག་རེད། ང་ཚོ་ད་ཅིག་ང་ཚོ་ནང་པ་སངས་རྒྱས་པ་ཟེར་འདི་ཚེ་འདི་ཕྱི་ཁས་ལེན་གི་ཡོད་རེད། ལས་རྒྱུ་འབྲས་ཁས་ལེན་གི་ཡོད་རེད། དེ་ཡིན་དུས་མི་ན་ན་འདྲ་ཚ་ན་འདྲ་མི་གྲོངས་ན་འདྲ་ད་ཅིག་སྐྱབས་གནས་རེ་ལྟོས་མཐར་ཐུག་པ་དེ་ད་ཅིག་ཆོས་དེ་ཡིན་དགོས་དེ། ད་དེ་ཚོ་ལ་ཅིག་མ་འགྲོ་ན་མ་བཏང་ན་རྩ་བ་ནས་མི་འགྲིག་དེ་ང་ཚོ་ད་ད་ལྟ་ཟེར་རྒྱུ་གཟའ་སྤེན་པ་ཉི་མ་ཚང་མ་ལ་ཡང་མང་ཚོགས་ལ་ཅིག་ཞབས་ཕྱི་གི་ཆེད་དུ་ཁོ་རང་ཚོ་ལ་ཞབས་བརྟན་བཏང་གི་ཡོད་རེད། ད་དེ་ཡང་ན་ཁོ་ཚོ་ཕྱི་ཟླ་དང་པོ་གཉིས་པ་གསུམ་པ་ནས་ཐོ་རྒྱ་ཐོ་བཀང་ཚར་རེད། ད་ད་དུང་ཡང་ན་ད་རྗེས་མ་ཟེར་ནས་ཚོང་མ་འགྲོ་གི་བར་དུ་བཀང་ཚར་རེད། ད་སང་ཉིན་གནངས་ཉིན་ནས་བཀང་ཚར་རེད། ཚང་མ་འགྲོ་དགོས་ཡོད་རེད། ད་དེ་ཚོ་ང་ཚོ་གཅིག་ཕར་ཚུར་གི་ང་ཚོ་རོགས་རམ་བྱེད་ཡ་གཅིག་དེ་ནང་བཞིན་ང་ཚོ་དེ་མི་འགྲོ་གྲོངས་སོང་ན་ངོ་མ་ངའི་མང་ཚོགས་ལ་ཐེངས་མ་ཁ་ཤས་ལ་ཁོ་ཚོ་ལ་ཁྱབ་བསྒྲགས་འགྲོ་བྱེད། ད་མི་གཅིག་གྲོངས་སོང་ན་ད་དེ་ལས་དཀའ་ངལ་ཆེ་ཞིག་ཡོད་མ་རེད། འཇིག་རྟེན་ཁམས་ན་མི་སུ་ཡིན་ན། དེ་ཡིན་དུས་ད་ཁྱོད་རང་ཚོ་ང་ཚོ་ལ་ཡ་ལན་ཟིག་བསྐྱལ་ཡོང་ན། དེ་ནས་ང་ཚོའི་ངོས་ནས་དེའི་ནང་ལ་དགེ་འདུན་པ་ག་ཚོད་ཡོད་ན་ཡོང་གི་ཡིན་ཟེར། ཁྱོད་རང་ཚོ་ཅིག་འབུལ་བ་འབུལ་བྱེད་དགོས་མ་ཟེར། ང་ཚོ་མ་གྲྭ་བ་ཚང་མ་ཡོང་ནས་འོ་ཁྱོད་རང་ཚོ་ལ་འཕོ་བ་འདོན་དགོས་ན་སྨོན་ལམ་འདོན་དགོས་ན་ག་འདྲ་འདོན་དགོས་ན་ང་ཚོ་ད་ཅིག་སྙིང་རྗེ་ཆོས་བཞིན་དུ་བཤད་གི་ཡིན་ཟེར་ང་ཚོ་བཤད་ཡིན། ད་ག་ནང་བཞིན་ད་གཙོ་བོ་དེ་ང་ཚོ་ཡང་འགན་འཁུར་དགོས་ཡ་དེ། རྒན་གསོ་ཁང་ཚོ་ང་ཚོ་དམིགས་བསལ་གྱི་འབྲེལ་བ་ཆགས་ཏེ་རྒན་གསོ་ཁང་གི་ཀྱང་རྒན་འཁོགས་དེ་ད་མ་པང་བསྒྲིགས་ནས་ཆ་ཚ་ད་ལོ་རྒན་འཁོགས་རེད། ཁོ་ཚོ་གྲོངས་འགྲོ་གི་འདུག་དེ་ཚོ་ལ་ང་ཚོ་དེ་གང་ཐུབ་ཐུབ་བྱེད་འགྲོ་གི་ཡོད་རེད། དེ་ནས་ཁྱད་པར་དུ་ཡང་ན་ད་གཙོ་བོ་གཅིག་ཏུ་ནི་ང་ཚོ་ད་སྔོན་མ་ཅིག་ཆོས་ལུགས་ཀྱི་ཚོགས་ཆེན་མང་པོ་འཚོགས་ཡོད་རེད། སྐབས་དེ་དུས་ཡང་ན་ད་སྔོན་མ་ཡང་ཆོས་རིག་བཀའ་བློན་ཡོད་རེད་བ། དེའི་སྐབས་ལ་ཆོས་རིག་བཀའ་བློན་རབ་དང་རིམ་པ་ང་ཚོ་ལ་བཀའ་ཕབ་ནས་ཡིན་གཅིག་མིན་གཉིས་གོ་ལི་ཀར་རྫོགས་ཆེན་དགོན་པ་དེ་དགོན་པ་ཆེ་ཤོས་རེད། གོང་ས་མཆོག་གིས་ད་སྐུ་ཚབ་ཞིག་མ་བཏང་བཞག་རྒྱུ་ཟིག་རེད། དེ་ཡིན་དུས་ཁྱེད་རང་ཚོ་འགན་ཁུར་ནང་ཆོས་ངོ་སྤྲོད་དུ་ཡིན་གཅིག་མིན་གཉིས་ཤུགས་རྒྱབ་དགོས་རེད་ཟེར་དེ་འདྲ་གསུང་གི་འདུག་དེ་ཡིན་དུས་ང་ཚོས་ཡང་ན་ད་མཁན་པོ་སློབ་དཔོན་ད་སྤྲུལ་སྐུ་རྣམ་པ་ཚང་མ་ཡང་ན་གཟའ་སྤེན་པ་ཉི་མ་ལ་ཨ་ནི་དང་ལེན་གྱི་སྒོ་ནས་གྲོང་སྡེ་ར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 ེ་བཞིན་དུ་འགྲོ་ནས་ནང་ཆོས་ངོ་སྤྲོད་ཡང་གང་ཐུབ་ཐུབ་བྱེད་ཀྱི་ཡོད། ཡིན་ན་ཡང་མཚམས་མཚམས་མ་ཅིག་ང་ཚོའི་དམིགས་ཡུལ་དེ་གཙོ་བོ་དེ་ད། ནང་ཆོས་ཀྱི་བཞག་ཚུལ་འདྲ་བོ་དེ་ནང་ཆོས་ཀྱི་ཅིག་ག་རེ་ཟེར་དགོས་རེད། བསམ་བློ་དེ་རྒན་འཁོགས་ཚོ་ན་ག་རེ་ག་རེ་ག་ལ་གང་འཚམ་ད་ལྟ་འགྲིག་བསྡད་ཡོད་རེད། གཙོ་བོ་གཞོན་སྐྱེས་ཚོ་ལ་ནང་ཆོས་ངོ་སྤྲོད་ཡག་པོ་ཞིག་བྱེད་དགོས་འདུག་ཨ་བསམ། དེ་གི་ཅིག་གི་རེ་བ་འགྲོ་གཙོ་བོ་དེའི་སྒང་རྒྱབ་དགོས། ད་ཡིན་ན་ཡང་ད་དཀའ་ལས་ཁག་ཤོས་ལ་ཡང་གཞོན་སྐྱེས་རྣམ་པ་འཛུལ་ཞུགས་བྱེད་ཐུབ་ཀྱི་མི་འདུག་ད་ནང་བཞིན་ད་མང་ཚོགས་ལ་འགྲོ་བའི་སྐབས་ལ་ཡང་ན། ནང་ཆོས་ངོ་སྤྲོད་བྱས་ན་ཡང་ན་ད་རྒན་རབས་པ་མི་ཁ་ཤས་10་15་འགྲོ་དེ་འདྲ་ཡོང་ན་ཡང་དེ་སུ་གང་འཕྲད་ཀྱི་འདུག་ང་ཚོ་ནང་ཆོས་ངོ་སྤྲོད་བྱེད་ས་འགྲོ་བའི་སྐབས་ལ་ཡང་ན་གང་འཕྲད་ཀྱི་འདུག་དེ་ནས་ཡང་མཚམས་མཚམས་ལ་ཡང་ནང་ཆོས་ང་ཚོ་ཡང་ཉི་མ་རྟག་པར་མ་འགྲོ་བསྡད་ན་ཡང་མང་ཚོགས་ག་རེ་བསམ་གོ་ན་བསམ་བསམ། ང་ཚོ་ལ་དེ་ལ་ཁེ་བཟང་ད་གང་ཡང་ཡོད་མ་རེད། ཁ་བཏགས་ཅིག་ཡང་ང་ཚོ་དགོས་ཡོད་མ་རེད། ཆུ་ཆབ་ཅིག་ཡང་དགོས་མེད་ཟེར་ང་ཚོ་སྐད་ཆ་བཤད་དགོས། ད་ཡིན་ན་ཡང་ཉི་མ་རྟག་པར་མ་སྒོ་གདོང་ནས་ཡོང་ན་དེ་ཡང་ཅིག་ཡོང་གི་མི་འདུག་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྔོན་མ། དམ་པ་ཆོས་ཀྱི་ཆེ་བ་ཟེར་རྒྱུ་གི་ཆེད་དུ་བཞུགས་ཁྲི་ཆེན་པོ་རྒྱབ་དགོས་ཡ་དང་ནི་མཎྜལ་ལ་སོགས་པ་ཕུལ་དགོས་ཡ་དེ་ཚོ་ཡང་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ནི་ཆོས་མ་གསུངས་ནས་ཉི་མ་བདུན་ལ་བཞུགས་པའི་གནས་སྐབས་ན་ལྷའི་དབང་པོ་བརྒྱ་བྱིན་དང་ཚངས་པ་ཚོ་གསེར་གྱི་འཁོར་ལོ་རྩིབས་སྟོང་དང་ནི་དུང་དཀར་གཡས་སུ་འཁྱིལ་བ་ལ་སོགས་པ་ཕུལ་དགོས་ཡ་དང་དམ་པ་ཆོས་ཀྱི་ཆེ་བ་ཡིན་པའི་ཕྱིར་དུ་དེ་ཚོ་ཡང་ནི་བཞེས་ནས་ཆོས་གསུངས་རེད། དེ་ཡིན་དུས་ཡང་ང་ཚོ་ཉི་མ་རྟག་པར་སྒོ་གདོང་གི་འགྲོ་དགོས་ན་ཡང་ཅིག་བདེ་བོ་མི་འདུག་དེ་ཡིན་དུས་ད། ཡང་ས་གནས་འགོ་འཛིན་ལ་ཁྱད་པར་འགྲོ་གི་འདུག་ས་གནས་འགོ་འཛིན་ཁ་ཤས་ཀྱིས་ང་ཚོ་དང་མཉམ་འབྲེལ་བྱས་ནས་དེ་སུ་མང་ཚོགས་ལ་ཡང་མ་ཤུགས་བརྒྱབ་ནས་བྱེད་ཀྱི་འདུག་ཁ་ཤས་ཀྱིས་དེ་ཙམ་མི་ཡོང་གི་མི་འདུག་གང་ལྟར་མ་ད་ང་ཚོ་གང་ཐུབ་ཐུབ་དེ་ཅིག་ནང་ཆོས་ངོ་སྤྲོད་བྱེད་ཡ་ལ་སོགས་པ་དེ་དེ་ནས་ད་ང་ཚོ་གང་ཡོང་ཡོང་འགྲོ་གོ་ད་ཚོ་ང་ཚོ་འགན་ཆེ་ཤོས་འདྲ་ཅིག་རེད་བསམ་གོ་དགོན་པ་ཅིག་གི་ངོས་ནས་ཅིག་རེ་བ་འདྲ་ཆེན་པོ་བརྒྱབ་ནས་འབད་བརྩོན་འདྲ་ཆེན་པོ་ནས་བྱེད་ཀྱི་ཡོད། ཨོ་མཁན་རིན་པོ་ཆེ། འདི་མཁན་རིན་པོ་ཆེ་གིས་ང་ཚོ་དགོན་པའི་ངོས་ནས་ཅིག་འགན་ཆེ་ཤོས་དེ་མི་མང་རྣམ་པ་ལ་ཡ་ནང་ཆོས་དེ་ཕར་གོ་རྟོགས་སྤེལ་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་གཟིགས་འདུག་གསུངས་སོང་། དེ་ཡིན་དུས་ཙམ་པ་ལ་ད་ཅིག་མཁན་རིན་པོ་ཆེ་ད་གིན་གསུངས་པ་ནང་བཞིན་མར་གཞིས་ཆགས་ཁག་ལ་ཕེབས་བྱས་ནང་ཆོས་ངོ་སྤྲོད་དེ་ཚོ་གནང་དུས་རྒན་འཁོགས་རྣམ་པ་ལ་དངོས་གནས་ཅིག་ཞག་རྩི་ཡོད་དུས་ཙམ་པ་ལ་ཡ་ཅིག་འགྲེལ་བཤད་བརྒྱབ་ཡིན་ནས་གོ་བདེ་ཡག་འགྲོ་ཆེ། ད་ཡིན་ནའི་གཞོན་སྐྱེས་ནང་དེ་འདྲ་ཅིག་དཀའ་ངལ་འཕྲད་འདུག་གསུངས་དུས་ཙམ་པ་ལ་ཡ་མཁན་རིན་པོ་ཆེ་གིས་དེ་འདྲས་ད་ཁྱེད་རྣམ་པ་གིས་ད་ལྟ་ནང་ཆོས་ངོ་སྤྲོད་ཀྱི་བརྒྱུད་རིམ་དེ་གི་ཉམས་མྱོང་གི་བརྒྱུད་ནས་གཞོན་སྐྱེས་རྣམ་པ་ལ་ཡ་ཅིག་ཡང་རྒན་འཁོགས་དང་ལ་ཡ་མ་འདྲ་བའི་གི་ཅིག་ནང་ཆོས་ངོ་སྤྲོད་བྱེད་དུས་ཙམ་པ་ཐབས་ཤེས་མ་འདྲ་རོ་ཅིག་བྱེད་ན་དེ་བཟང་ཕྱོགས་རོ་ཅིག་གི་གཟིགས་སོང་། ཨོ་དེ་ངས་སྔོན་མ་དེ་ང་ཚོ་གྲོང་སྡེ་གི་ན་ཡོད་མི་སྣ་ཁ་ཤས་ཤིག་ང་ཚོ་གཅིག་ནང་ཆོས་ངོ་སྤྲོད་བྱེད་གཅིག་པུ་མ་ཡིན་པའི་མཚམས་མཚམས་ལ་བགྲོ་གླེང་གི་རྣམ་པའི་སྒོ་ནས་རིག་གཞུང་བགྲོ་གླེང་ཡིན་ན་འདྲ་དེ་འདྲ་བོ་བགྲོ་གླེང་འདྲ་བོ་འགོ་བཙུགས་ནས་ཚང་མ་མཉམ་དུ་བྱས་ནས་ཕན་ཚུན་ལ་གྲོས་བསྡུར་འགྲོ་བྱས་ནས་དེ་འདྲ་གི་སྒོ་ནས་ང་ཚོ་གཅིག་གི་ནང་ཆོས་ངོ་སྤྲོད་བྱེད་ཡ་གཅིག་གི་ཐབས་ལམ་ཡོད་ན་མེད་ན་ཟེར་ནས་ང་ཚོ་གཅིག་གི་བསམ་བློ་རེ་འཁོར་མྱོང་། དེ་མ་གཏོགས་གཞན་པ་ང་ཚོ་ད་ནང་ཆོས་ངོ་སྤྲོད་བྱེད་མཁན་ཟེར་དུས་ཅིག་གཞོན་སྐྱེས་ཀྱི་བསམ་བློའི་ནང་ན་ནང་ཆོས་ཟེར་དེ་ཅིག་རྒན་འཁོགས་ཟིག་གི་སྒྲུབ་དགོས་རྒྱུ། ད་ཁོ་རང་ཚོ་ཡང་མ་འོངས་པ་ང་ལོ་ཆེན་པོ་བྱུང་བའི་གནས་སྐབས་ན་ཆོས་སྒྲུབ་ཟེར་ཡ་འདྲ་བོ་དང་ད་ལྟའི་གནས་སྐབས་ན་ང་ཅིག་ཆོས་བྱེད་པའི་གོ་སྐབས་འགྲོ་མ་རེད། ད་ཁོ་རང་གི་ཅིག་གཞན་པ་ག་རེ་ཡིན་ན་ཅིག་ང་ཅིག་གི་ད་སྐྱིད་པོ་བཏང་ན་ཡར་མར་འགྲོ་ཡ་གི་གོ་སྐབས་ཟེར་ན་འདྲ་ཡང་ན་སློབ་སྦྱོང་གི་གོ་སྐབས་འདྲ་བོ་དེ་འདྲ་ཅིག་རེད་བསམ་ཡ་གི་དེ་འདྲ་གི་ཚོར་སྣང་འདི་ཡོད་སྲིད་པ་རེད་འདུག་ཁོ་རང་ཚོ་ཅིག་སེམས་ཀྱི་ནང་ལ། ཡིན་ན་ཡང་ད་ང་ཚོ་ཆོས་ཅིག་ཆོས་ཟེར་ཡ་དེ་ཅིག་ལོ་རྒན་པ་དང་གཞོན་པ་ཟེར་ཡ་ཅིག་ཡོད་མ་རེད། ལོ་གཞོན་པ་ཅིག་གི་ནམ་སྒྲུབ་ཟེར་ན་ཡང་ན་ང་ཚོ་ཅིག་ཚེ་མི་རྟག་པ་ཟེར་མང་པོ་བཤད་ཡོང་དུས་རྒན་པོ་ཅིག་གི་རིང་ལ་ཡང་ན་ལོ་ཆུང་ད་བརྒྱ་སྟོང་མང་པོ་འགྲོ་བཞག་ཡོད། ད་ཡིན་ན་ཡང་ཁོ་རང་ཚོ་བསམ་བློ་གི་འདུ་ཤེས་དེ་དེ་འདྲ་འདྲ་ཅིག་ཡོད་ས་རེད་བསམ་གི་མ་གཏོགས་ཡང་ཁོ་ཚོ་ནང་ཆོས་ཟེར་རྒྱུ་དེ་ཡག་པོ་ཅིག་མ་རེད། ནང་ཆོས་ཟེར་རྒྱུ་དེ་དགོས་ཡ་ཅིག་མ་རེད་བསམ་བློ་དེའི་བསམ་བློ་དེ་ད་རེད་མི་འདུག་དེ་ཡིན་དུས་ང་ཚོ་ད་ཐབས་ལམ་གཞན་པ་ཅིག་ད་ལྟ་ནང་བཞིན་བགྲོ་གླེང་ལ་སོགས་པའི་ཐབས་ལམ་ཅིག་འཚོལ་ཐུབ་ན་ང་ཚོ་མ་འོངས་པ་དུས་སུ་ཡག་ཏུ་མི་སྣང་ན་དེ་འདྲ་ང་ཚོ་བསམ་བློ་འཁོར་མྱོང་། སྐད་ཆ་ཡང་སྐད་ཆ་བཤད་མྱོང་། ནའོ་མཁན་ཆེན། ད་མཁན་ཆེན་དྲི་བ་ཐ་མ་གཅིག་ཏུ་ཕུལ་བྱས་ནི་མཇུག་སྒྲིལ་ཆོག་ཅིག་ད་མཁན་ཆེན་དུས་འགོར་མི་འདུག་དེ་དུས་ཙམ་པ་ད་ང་རང་ཚོ་གི་རྫོགས་ཆེན་དགོན་པའི་ཉེ་འགྲམ་ལ་ཡང་དགོན་པ་གཞན་ག་ཚོད་ཙམ་ཞིག་ཡོད་མེད་དང་། ད་ནང་བཞིན་ང་ཚོ་རྫོགས་ཆེན་དགོན་པ་ལ་ཡང་ཅིག་དགོན་པ་གཡས་གཡོན་གཞན་ལ་མེད་པའི་གི་ང་རང་ཚོ་རྟེན་ཟེར་ན་རེད་ག་རེ་རོ་བྱུང་ན། དེ་རེད། ད་ང་ཚོ་ཀོ་ལི་གྷལ་ན་ས་ཆ་དེ་སྐྱིད་པོ་ཅིག་ཡོད་རེད། ད་ཁྱེད་རྣམ་པས་མཁྱེན་གྱི་ཡོད་རེད། དེ་ནས་དཀྱིལ་མ་དེ་ན་མཎྜལ་སྤུངས་པ་ནང་བཞིན་ང་ཚོ་རི་སྒང་ཅིག་ཡོད་རེད། དེ་རི་སྒང་གི་མགོ་དེ་ན་གོང་ས་མཆོག་གི་ནི་ཕོ་བྲང་དེ་བཞུགས་ཡོད་རེད། དེ་ནས་དེའི་ད་སྐེད་འགྲོ་མཚམས་ན་ང་ཚོ་རྫོགས་ཆེན་དགོན་པ་དེ་ཡོད་རེད། དེ་ནས་མཐའ་སྐོར་དུ་གྲོང་སྡེ་22ཡོད་རེད། དེ་ག་ནང་བཞིན་དགོན་པ་དེ་འདི་ན་དགོན་པ་ད་ཆེ་ཆུང་ཚང་མ་བརྒྱད་ཡོད། དེ་ནང་ལ་ཡང་ས་དགེ་བཀའ་རྙིང་ཚང་མ་ཡོད། འདི་ལ་རྙིང་མའི་དགོན་པ་ཕལ་ཆེར་གསུམ་ཡིན་གསུམ་བཞི་ཙམ་ཡོད་ས་ཡོད། དེ་ག་ནང་བཞིན་བཀའ་བརྒྱུད་ཀྱི་དགོན་པ་ག་རེ་གཉིས་གསུམ་རེད། དེ་ག་ནང་བཞིན་ས་སྐྱ་དགོན་པ་གཅིག་ཡོད། ད་ས་དགེ་བཀའ་རྙིང་ཆ་ཚང་བ་དགོན་པ་ང་ཚོ་འདི་ནས་ཡག་པོ་ཡོད་རེད། དེ་ག་ནང་བཞིན་ད་དེ་ང་རང་ཚོ་མང་ཚོགས་ནང་ལ་ཡང་ན་ཡང་སོ་སོ་ཅིག་ཕ་མེས་ཡང་མེས་ནས་བཟུང་སྟེ་ཅིག་ས་དགེ་བཀའ་རྙིང་ག་རེ་ཡིན་ན་ཡང་ཅིག་ཡོད་རེད་བ། དེ་ཡིན་དུས་ཁོ་རང་ཚོ་ཡང་སྐྱབས་གནས་དམིགས་བསལ་བ་འདྲ་བོ་དེ་འདྲ་ཡིན་དུས་ས་དགེ་བཀའ་རྙིང་ཆ་ཚང་པ་ཡོད་པ་བྱས། དེ་ག་ནང་བཞིན་ད་དམིགས་བསལ་ཅིག་རྟེན་ཟེར་ན་ད་རྫོགས་ཆེན་དགོན་པ་འདི་ལ་ཡང་ག་རེ་ཟེར་དགོས་རེད། རྟེན་རྩ་ཆེན་པོ་དཔེ་མང་པོ་ཡོད་རེད། ཡིན་ན་ཡང་ང་ཚོ་ཡོངས་གྲགས་ཀྱི་མ་བཤད་འདུག་དེ་འདྲ་ཡིན་ཤེས་དགོས་མ་རེད། ག་རེ་ཟེར་ན་ད་རྫོགས་ཆེན་སྐུ་ཕྲེང་རྫོགས་ཆེན་པད་མ་རིག་འཛིན་ནས་བཟུང་སྟེ་ཨ་ནི་ད་རྫོགས་ཆེན་སྐུ་ཕྲེང་བདུན་གྱི་བར་གྱི་ཨ་ནི་རྟེན་རྩ་ཆེ་མང་ཤོས་ཅིག་དེ་ནི་རྫོགས་ཆེན་རིན་པོ་ཆེ་ཕུལ་བཞག་ཡོད་རེད། ག་རེ་ཟེར་ན་རྫོགས་ཆེན་རིན་པོ་ཆེ་བོད་ནང་ལ་ཐེངས་མ་གཉིས་ཕེབས་རེད། དེ་ནས་སྐབས་ན་ཡང་ན་ད་རྫོགས་ཆེན་བོད་རྫོགས་ཆེན་རྫོགས་ཆེན་སྤྲུལ་སྐུ་སྐལ་བཟང་རིན་པོ་ཆེ་ཟེར་གྱི་ཡོད་རེད། ཁོང་གིས་ཡང་ན་ཆེད་དུ་གདན་ཞུ་བྱས། ཁོང་ཡང་ཐེངས་མ་ཁ་ཤས་རྒྱ་གར་ཕེབས་མ། དེ་ནས་རྫོགས་ཆེན་རིན་པོ་ཆེ་གདན་ཞུ་བྱས་ནས། དེ་ནས་རྫོགས་ཆེན་པད་མ་རིག་འཛིན་གྱི་ཐམ་ཀ་ནས་བཟུང་སྟེ་ད་ཅིག་རྟེན་གསུམ་གལ་ཆེ་ཤོས་ཚང་མ་དེ་རྫོགས་ཆེན་རིན་པོ་ཆེ་ཕུལ་ཡོད་རེད། གཅིག་དེ་རེད། དེ་ནས་གཉིས་པ་དེ་ཡང་ན་ད་ལྟ་ཟེར་གྱི་གོ་ཁྱིམ་བདག་ལྷག་དཀར་ཚང་ཟེར་ཡ་དེ་བསྟན་པའི་སྦྱིན་བདག་ཆེན་མོ་ཅིག་ཡིན་དུས་ད་དེ་ཚང་ལ་ཡང་དཔེ་རྟེན་གསུམ་དཔེ་ཧ་ལས་པ་རྩ་ཆེན་པོ་རེད། ཡིན་ན་ཡང་ཆ་ཚང་དེ་རྫོགས་ཆེན་རིན་པོ་ཆེ་ཟེར་ན་ཡོད་མ་རེད། ཨ་ནི་བསོད་རྒྱལ་རིན་པོ་ཆེ་དེ་ཁོང་གི་རྫོགས་ཆེན་རིན་པོ་ཆེ་གི་ད་ཅོ་ཅོ་རེད། ཁོང་གི་ད་དེ་ཡིན་དུས་ཁོང་རྣམ་པ་གཉིས་ཆར་གི་ད་མཉམ་ཆགས་ལ་ཡོད་དེ་དཔེ་རྟེན་གསུམ་གལ་ཆེན་པོ་རེད། ད་ག་ནང་བཞིན་ཁོང་གི་རྫོགས་ཆེན་རིན་པོ་ཆེའི་ཡབ་དེ་ད་ལྟ་ཞུ་རྒྱུ་རེད། རྫོགས་དེ་རྫོང་སར་ཆོས་ཀྱི་བློ་གྲོས་གི་ཨ་ནི་ཕྱག་མཛོད་ཆེན་མོ་ཡིན་དུས་ཡང་དེ་ནས་ཡང་ན་རྟེན་གསུམ་གི་རྣམ་པ་ཧ་ལས་པ་མང་པོ་ཡོད་རེད། རྟེན་གསུམ་ཟེར་ད་ཕལ་ཆེར་རྒྱ་གར་ལུང་པ་ན་ད་གཞན་ན་གཞན་ལས་ལྷག་ཟེར་ན་བཤད་ཤེས་མ་རེད། ཡིན་ན་ཡང་གཞན་ལས་ལྷག་ག་ཟེར་དགོས་རེད། ད་གཞན་ན་ལས་སྡུག་པོ་ཅིག་ཡོད་མ་རེད། དཔེ་རྩ་ཆེན་པོ་མང་པོ་ཡོད་རེད། ཡིན་ན་ཡང་ད་ང་ཚོ་ཅིག་ཡོངས་གྲགས་ཀྱི་འདི་རེད་འདི་རེད་ཟེར་དེ་འདྲ་ཅིག་བཤད་ཡོད་མ། ད་ཁ་སང་དེ་རིང་ཡིན་ན་ཡང་ད་རྫོགས་ཆེན་དགོན་པའི་ནང་འདི་སྐོར་ར་ཡི་རྒྱབ་བྱས་ན་གང་ལྟར་ཚང་མ་རྟེན་གསུམ་ཚང་མ་དེ་ཡོད་ཡོད་ཀྱི་དེ་འདྲ་ཅིག་རེད། ལགས། ཨ་ནི་མཁན་རིན་པོ་ཆེ་ལ་ང་ཚོས་མཁན་པོ་ལ་འདུག་སེ་ཡ་ང་ཚོས་བཅར་འདྲི་དང་ལེན་གནང་རོགས་གནང་ཞུས་པ་ནང་བཞིན་གྱི་འདུག་སེ་དུས་ཁོམ་དུས་ཚོད་བཏོན་བྱས་ང་ཚོ་མཉམ་དུ་འདུག་སེ་བཅར་འདྲི་དང་ལེན་གནང་བ་དེ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡ་ཐུགས་རྗེ་ཆེ། གནང་ཐུགས་རྗེ་ཆེ། གཟིགས་མང་ལྷན་རྒྱས། ཐེངས་དེའི་ཡ་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དང་ལྷན་དུ་རྫོགས་ཆེན་དགོན་པའི་ངོ་སྤྲོད་ཀྱི་བཅར་འདྲི་ལེ་ཚན་ད་ག་མཇུག་སྒྲིལ་བ་ཡིན། ང་ཚོ་རྗེས་ཀྱི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། ཁྱེད་རྣམ་པས་ཐེངས་དེའི་བཅར་འདྲི་ལེ་ཚན་གསན་གཟིགས་གནང་བར་བཀའ་དྲིན་ཆེ།